ཨོ། གཟིགས་མོ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་དང་སྐུ་ཁམས་བཟང་ཞུ་ཡ་ཡིན། ཨ་ནི། Welcome back to my YouTube channel in another vlog. ཨ་ནི་རྣམ་པ་ཁྱེད་རང་ཚོ་བསམ་སྲིད་རེད། ད་རིང་གི་བརྙན་ཐུང་དེ་ནི་རྒྱུན་རིང་པོ་བྱས་ནས་བཟོས་ཡིན་ར། ཨ་ནི་ད་རིང་གི་བརྙན་ཐུང་འདི་རྒྱུན་རིང་པོ་བྱས་ནས་བཟོ་དགོས་ཡ་རྒྱུ་མཚན་ག་ཅི་ལབ་ན་ཡང་། ང་ཁ་སང་ནས་ཟླ་བ་གཅིག་ནས་ཏིས་བི་ཟི་འདྲ་ཆགས་སོང་ར། སློབ་གྲྭ་ལ་ཡིན་ན་ང་ཚོ་ད་ལྟ་summer timetable རེད་ནི་སློབ་གྲྭ་གྲོལ་ཚར་ནས་ང་ཚོ་སློབ་གྲྭ་ལ་ཨ་ནི་ད་ལྟ་ལས་རིམ་ག་རེ་འགྲོ་བསྡད་ཡོད་ལབ་ན། ཨ་ནི་Tibet Our Country Project འདི་འགྲོ་བསྡད་ཡོད་རེད། ཨ་ནི་འདི་མཉམ་དུ་ང་རང་གི་ད་ལྟ་འདི་གཉིས་ཟླ་བ་དེ་ལ་ཨ་ནི་དགེ་རྒན་གྱི་ད་TET exam དེ་བཏང་བསྡད་ཡིན་པ། HP TET exam ཡོད་རེད། འོ་འདི་གྲ་སྒྲིག་བྱས་བསྡད་ཡིན་ར། བྱས་ཙང་ང་ཨ་ནི་བི་ཌི་ཡོ་བཟོ་ཡ་མང་པོ་རག་མ་སོང་། ཨ་ནི་དགོངས་འགལ་མེད་པ་ཞུ་རོགས་བྱེད་ཞུ་ཡ་ཡིན། ཨ་ནི་ད་ད་ལྟའི་ཆ་ལ་ཡ་ཨ་ནི་ང་རང་བདེ་པོ་ཡིན། ཨ་ནི་ངའི་YouTube གི་ཨ་ནི་family member ཚང་མ་བདེ་པོ་ཡིན་གྱི་རེད། ད་ད་རིང་གི་བརྙན་ཐུང་འདི་ག་རེ་སྒང་ལ་སྟོན་ཡ་ལབ་ན་ཡང་། ད་ཁ་སང་ཉེ་ཆར་རང་ཡང་ང་ཚོ་སློབ་གྲྭ་ལ་ཨ་ནི་བོད་ཀྱི་དུས་བབ་གསར་ཁང་། Tibet Times News reporter དེ་ཚོ་སླེབས་ཡོད་རེད། ཨ་ནི་ཁོ་རང་ཚོ་གིས་ང་རང་ལ་ཨིན་ཊར་བིའུ་ལེན་ཡོད་རེད། ཨ་ནི་ད་རིང་གི་བརྙན་ཐུང་འདི་ནང་ལོགས་ལ་ང་གིས་ཨ་ནི་བོད་ཀྱི་དུས་བབ་ནང་ལོགས་ལ། བོད་ཀྱི་དུས་བབ་ཀྱི་གསར་ཁང་ནང་ལོགས་ལ་ཡང་ཨ་ནི་ངའི་ཨིན་ཊར་བིའུ་སྤྲད་རྒྱུ་དེ་ཡང་ཨ་ནི་ད་རིང་གི་བརྙན་ཐུང་ནང་ལོགས་ལ་སྟོན་ཡིན། ཨ་ནི་རྣམ་པ་ཚང་མ་ལོ་ཨ་ནི་སྤྲོ་ཡོང་བའི་རེ་བ་ཡོད་ཞུ་ཡ་ཡིན། ལགས་སོ། རྒྱ་ཆེའི་གཟིགས་མོ་བ་ལྷན་རྒྱས་སྐུ་ཁམས་བཟང་། དེ་རིང་ང་ཚོ་བོད་ཀྱི་དུས་བབ་གསར་ཁང་གི་གསར་འགོད་པ་བཞུགས་སྒར་རྡ་རམ་ས་ལ་ནས་སྤྱི་ལེ་66་ཙམ་ཡོད་པའི་ཅོང་ཏ་ར་བོད་ཁྱིམ་སློབ་གྲྭ་དུ་སླེབས་ཏེ་ཡོད། དེ་རིང་ང་ཚོའི་ལེ་ཚན་ནང་ལ་ཡ་ཆུང་དུས་ནས་བོད་ཁྱིམ་སློབ་གྲྭའི་ནང་ལ་ཡ་འཚར་ལོངས་བྱུང་རྗེས་ད་ལྟའི་ཆ་ལ་བོད་ཁྱིམ་སློབ་གྲྭའི་ནང་ལ་ཡ་དགེ་རྒན་གནང་དང་གནང་བཞིན་པའི་རྒན་ས་ཆེན་སིང་ལགས་དང་མཉམ་དུ་གླེང་མོལ་ཞུ་ཡ་ཡིན། དང་པོ་དེ་ལ་རྒན་ས་ཆེན་སིང་ལགས་ང་ཚོའི་ལེ་ཚན་ནང་ལ་ཡ་ཕེབས་པ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་། རྒན་ལགས་ཨ་ནི་རྒན་ལགས་ཀྱི་ངོ་སྤྲོད་མདོར་བསྡུས་ཞུ་རོགས་བྱེད། ཚང་མ་ལ་བཀྲ་ཤིས་བདེ་ལེགས་དང་སྐུ་ཁམས་བཟང་། ཨ་ནི་དམིགས་བསལ་གྱི་བོད་ཀྱི་དུས་བབ་གསར་ཁང་ལ་ཨ་ནི་ད་རིང་ང་ལ་དེ་གོ་སྐབས་གནང་བ་དེ་ལ་ཨ་ནི་དམིགས་བསལ་གྱི་ཐུགས་རྗེ་གནང་ཞུ་ཡ་ཡིན། ང་རང་གི་ངོ་སྤྲོད་ཞུ་བ་ཡིན་ན་ཨ་ནི་ང་རང་གི་མིང་ལ་ས་ཆེན་སིང་ཡིན། ང་རང་གི་ནང་འདི་ག་བ་ལ་རེད་ལབ་ན་ཨ་ནི་ཨ་པ་ཊི་སི་ཝི་གི་འགྲམ་ལ་ན་དི་ལབ་ཡ་ཞིག་ཡོད་རེད། ན་དི་སྒང་། འོ་འདི་ལ་ང་ཨ་ནི་སྐྱེས་ཡོད་རེད་ར། ང་རང་འདྲའི་དམིགས་ཡུལ་དང་པོ་ད་དགེ་རྒན་བྱས་མེད། དམིགས་ཡུལ་དང་པོ་འདི་ད་འདི་ཡིན། ང་ག་རེ་དམག་མི་ཨོ་ཕི་སར་ཆེད་དུ་ཨེ་པ་ལའི་བྱས་ཡིན་པ་ཉིན་ནས། འདི་ངའི་ཡིག་ཚད་ག་ལ་གང་འཚམ་བཏང་རེད། UPSC གི་ཡིག་ཚད་འདི་ཐེངས་གསུམ་བཞི་བཏང་རེད་ད། མཐའ་མ་དེ་ལ་ང་རང་ཨིན་ཊར་བིའུ་ལ་ཚུད་མ་སོང་ཨ། བརྒྱ་ཆ་2་ཀྱི། ཨ་ནི་དེ་རྗེས་ལ་ང་པི་ལ་ནིང་གཉིས་པ་ཡོད། ཊི་ཆིང་བྱས་ཏེ་ཆུང་ཆུང་སྐབས་སུ་ནས་ང་ཊི་ཆིང་ལ་དགའ་བོ་འགྲོ་ཡོད། ད་ཨིན་ཊར་མིན་སི་ད་after class tuition ལབ་པས་ད་དེ་འདྲ་ཆུང་ཆུང་ནས་ང་ལ་དེ་ང་རང་པེ་ཤན་འགྲོ་ཡོད། རྒན་ལགས་ཆུང་དུས་ནས་བོད་ཁྱིམ་སློབ་གྲྭ་ནང་ཡ་ད་སློབ་སྦྱོང་དེ་འདྲ་ཞིག་གནང་ཤག་ག་འདྲས་ཚུད་ཡིན་ན། ད་ང་འདྲ་རེད། ང་རང་གི་ད་བོད་པ་སློབ་གྲྭ་ནང་ག་འདྲས་ཚུད་ཡོད་མེད་དང་ཡོད་འདི་སྒང་ལ་ཞུ་ཡིན་ར། ཆུང་དུས་སྐབས་སུ་ད་ང་རང་གི་ང་ཚོ་ནང་ལ་ཡོད། ང་རང་སྤོ་བོ་སྔོན་མ་བེང་ལ་ལས་ཀ་བྱེད་དགོས་རེད། དང་པོ་ད་དམག་མི་རེད། དེ་རྗེས་ལ་དམག་མི་རི་ཊ་ཡར་བྱས་ཚར་ནས་ཨ་ནི་མེག་ལོར་ལ་ཨ་ནི་བེང་ལས་ཀ་བྱེད་དགོས་རེད། ངའི་སྤོ་བོ་བེང་མེ་ནེ་ཇར་རེད། ཨ་ནི་ངའི་སྤོ་བོ་ལ་ཨ་ནི་རྡ་སྟེང་བོད་ཁྱིམ་གྱི་ཨ་ནི་རྡ་སྟེང་བོད་ཁྱིམ་སློབ་གྲྭ་གི་ཨ་ནི་ཧེཌ་ཨོ་ཕིས་གི་ཨ་ནི་པི་རེ་སི་ཌེན་ཊི་དང་ཚོ་མཉམ་དུ་ཨ་ནི་འབྲེལ་བ་ཡག་པོ་ཡོད་རེད་བ། ཨ་ནི་གཉིས་པ་དེ་ལ་ཨ་ནི་ངའི་པཱ་ལགས་སྔོན་མ་ཊི་སི་ཝི་སློབ་གྲྭ་ལ་ཨ་པ་ཊི་སི་ཝི་སློབ་གྲྭ་ལ་ཨ་ནི་ཚལ་དང་ཨ་ནི་ཤིང་ཏོག་རིགས་དེ་ཚོ་ཨ་ནི་སབ་ལའི་བྱེད་མཁན་རེད། བྱས་ཙང་ཨ་ནི་ང་རང་ཕ་མ་དང་ང་རང་གི་པཱ་ལགས་དང་ཨ་ནི་ང་རང་གི་སྤོ་བོ་དེ་འབྲེལ་བ་ཡག་པོ་ཡོད་ཙང་ཨ་ནི་དེ་འདྲ་ཚུད་རེད། ང་ཊི་སི་ཝི་ལ་ང་གཅིག་པུ་མ་རེད། ང་ཚོ་སྤུན་ཀྱག་གསུམ་ཡོད། སྤུན་ཀྱག་བུ་གསུམ། ཨ་ཅག་ད་རྒྱ་གར་སློབ་གྲྭ་རེད། ཨ་ཅག་ཡོད་རེད། རྒན་པ་ཨ་ཅག་རེད། དེ་རྗེས་ལ་སྤུན་ཀྱག་ཆེ་ཡ་ཞིག་ཡོད་རེད། ང་ལས་ཆུང་བ་ཞིག་ཡོད་རེད། ང་རང་ནི་ང་ཚོ་གསུམ་ཀ་ཊི་སི་ཝི་སློབ་གྲྭ་ཡིན། རྒན་ལགས་ཆུང་དུས་སྐབས་སུ་བོད་པའི་སློབ་གྲྭའི་ནང་སློབ་སྦྱོང་བྱས། ཨ་ནི་ད་ལྟའི་ཆ་ལ་ཡ་ད་བོད་པའི་བོད་ཁྱིམ་སློབ་གྲྭའི་ནང་ལ་ཡ་དགེ་རྒན་གྱི་ཕྱག་ལས་དེ་གནང་དང་གནང་བཞིན་པ་རེད་ཤག་དེ་འདྲ་ཡིན་དུས་ད་རྒན་ལགས་དེ་དུས་སྤྱི་ཚོགས་དེ་དུས་དང་ཨ་ནི་ད་ལྟ་བར་ལ་ཡ་བསྡུར་བ་ཡིན་ན་ད་བོད་ཁྱིམ་སློབ་གྲྭའི་ནང་གི་ཨ་ནི་དགེ་རྒན་དང་སློབ་ཕྲུག་ཚོ་གི་བསླབ་པ་སློབ་གཉེར་གྱི་ཐོག་ལ་ཡ་ཨ་ནི་འགྱུར་བ་ག་རེ་ཕྱིན་ཡིན་ན། སྔོན་མ་དང་ད་ལྟ་བར་དུ་ལ་འགྱུར་བ་ད་ཧིན་རྡོར་མང་པོ་འགྲོ་ཤག་ར། དང་པོ་དེ་ལ་ང་དོ་སྣང་ག་རེ་བྱུང་ཟེར་ལབ་ན་ཨ་ནི་འདི་རེད་ཤག་ག་རེ། སྔོན་མ་གི་སྤུ་གུ་དེ་ཚོ་གི་གུས་ཞབས་བྱེད་སྟངས་དང་ཨ་ནི་དེང་སང་གི་ཇེ་ནེ་རེ་ཤན་སྤུ་གུ་དེ་ཚོ་གི་གུས་ཞབས་བྱེད་སྟངས་གཉིས་བར་དུ་ལ་ཨ་ནི་ས་དང་གནམ་བར་ལ་ཁྱད་པར་འདུག་ར། སྔོན་མ་འདྲ་བོ་ཡིན་ན་ང་ཚོ་དགེ་རྒན་མཐོང་བ་དང་ཨ་ནི་ང་ཚོ་རྦད་ཨེ་འདྲ་དགེ་རྒན་ཐག་རིང་པོ་ནས་མཐོང་བ་དང་ལམ་ཁ་ཅན་བྱས་དང་ད་དེ་འོང་ཙམ་པ་འཚེར་པོ་འདྲ་བོ་ཞིག་འདུག་སྔོན་མ་ཨེ་འདྲ་ཁ་སང་པོ་ཡོད་མ་རེད། སྔོན་མ་སྤུ་གུ་ཚོ་ག་ཅིག་ལབ་ན་དགེ་རྒན་ལ་ད་རི་སི་པེག་ད་དེང་སང་སྤུ་གུ་བྱེད་འོ་རེད་ནས་ཇེ་ནེ་རེ་ཤན་ཏིས་འགྱུར་བ་འགྲོ་ཡོད་ར། ང་ཚོ་དུས་ཚོད་སྐབས་སུ་ད་ད་ལྟ་ཨ་འདྲའི་དགེ་རྒན་ལ་མཐོང་བ་དང་ཨ་ནི་ཞེད་དང་ཨ་ནི་བྲོས་འགྲོ་ཡ་དང་འདྲ་ཡ། དེང་སང་སྤུ་གུ་འགྲོ་ན་ཁ་རས་ཁ་ཐུག་རེད་དོ། དགེ་རྒན་ལ་ཁ་རས་ཁ་ཐུག་བཤད་དང་ད་ག་རེ་ཡིན་ནི་སོ་སོ་དཀའ་ངལ་ཡིན་ཚོ་ཌའི་རེག་ཌའི་རེག་བཤད་དང་། སྔོན་མ་ང་ཚོ་ཡིན་ན་ད་བཤད་ཐུབ་ཡོད་མ་རེད། ད་བཤད་དགོས་ཡོད་ན་བཤད་དགོས་མེད་ན་དེ་འདྲའི་བསམ་མེད་དེ་འདྲ་དོ། གཉིས་པ་དེ་ལ་སྔོན་མ་འདྲ་བོ་ཡིན་ན་ད་ཊེག་ནོ་ལོ་ཇི་དེ་འདྲ་གང་ཡང་མེད་ར། དགེ་རྒན་འདྲ་བོ་ལ་དཔེར་ན་ཆ་བཞག་ན་སྙིང་རྗེ། ཅོག་ཨེན་ཌ་སི་ཊར་རང་རེད་ནས། ཅོག་ཨེན་ཌ་སི་ཊར་དང་ཀློག་དེབ་འདྲ་བོ་རེད། ད་ལྟའི་དུས་ཚོད་ལ་ད་ལྟའི་ཆ་ལ་ཡ་ནི་དགེ་རྒན་དེ་ཚོ་ལ་ཡ་དགེ་རྒན་གཅིག་པུ་མ་རེད། སློབ་ཕྲུག་དེ་ཚོ་ལ་ཡ་ནི་ཕེ་སི་ལི་ཊི་དཔེ་མང་པོ་ཡོད་རེད། དཔེར་ན་ཆ་བཞག་ན་སྤྱི་ཚོགས་དྲ་རྒྱ་ར་ཊེག་ནོ་ལོ་ཇི་དཔེ་མང་པོ་ཡོད་རེད། ཨ་ནི་ICT་ད་ག་རེ་ནས་མང་པོ་འདུག་འོ་འདི་ཁྱད་པར་མཐོང་སོང་ར། ཨེ་འགྲོ་རེད་ཤག་ཨ་ནི་སྔོན་མ་སྤུ་གུ་ཚོ་རི་སི་པེག་ད་དཔེ་མིན་སི་ད་དཔེ་བརྩི་གི་རེད། ད་དགེ་རྒན་ག་རེ་ལབ་པ་འདི་ཡ་ཁ་ལ་ཉན་པོ་དཔེ་བྱེད། སོ་སོ་སྤུ་གུ་ཚོ་ཤེས་ཀྱི་ཡོད་ནའི་རེད། ཤེས་ཀྱི་མེད་ནའི་རེད། སོ་སོ་ངོས་ནས་ད་བྲིས་ཡ་དེ་ཚོ་ཐབས་ལམ་དེ་ཚོ་བྱེད་ཀྱི་རེད། ད་སྔོན་མ་སྤུ་གུ་ཚོ་ད་དེང་སང་སྤུ་གུ་ཚོ་ལ་དཔེ་ཁག་པོ་འདུག་ཨེ་འདྲ་ལབ་ཡ་དེ་འདྲ། ད་དཔེར་ན་ཆ་བཞག་ན་དམིགས་བསལ་གྱི་ཀོ་བིད་ཀྱི་རྗེས་ལ་སྤུ་གུ་དེ་ཚོ་འདུག་དེ་ཚོ་ལ་དཔེ་ཁག་པོ་བྱས་འདུག་ད་ལྟ་ནང་ལས་བྲིས་ཡ་དེ་ཚོ་ཡ་དེ་ཁག་པོ་འདྲ་བོ་ཆགས་ཡ་དང་། ཨ་ནི་ཡང་སེ་ཡང་སེ་སྤུ་གུ་དེ་ཚོ་ལ་དྲན་གསོ་བསླང་ཡ་དང་ཨེ་འདྲ་ཡོད། སྔོན་མ་ཡིན་ན་རྒན་ལགས་ཀྱིས་ཐེངས་གཅིག་ལབ་པ་དང་ཨ་ནི་སྤུ་གུ་དེ་ཚོ་ནང་ལས་ཏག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 ་བྱས་འགྲོ་སྙིང་རྗེ། ཨེ་འགྲོ་རེད་ཤག་ཌི་ཕ་རེན་སི་དེ། རྒན་ལགས་འདྲ་བོ་སྔོན་མ་ཡིན་ན་བོད་ཁྱིམ་སློབ་གྲྭའི་ནང་སློབ་སྦྱོང་བྱས་རེད། ད་ལྟ་དེའི་སྐབས་སུ་ད་བོད་ཁྱིམ་སློབ་གྲྭའི་ནང་ལ་ཡ་དགེ་རྒན་བྱས། ད་ལྟ་ཡང་མུ་མཐུད་ནས་ད་དུས་སུ་བོད་ཁྱིམ་ནང་ལ་སློབ་གྲྭའི་ནང་ལ་ཡ་དགེ་རྒན་བྱས་བསྡད་པའི་ཨ་ནི་དེ་འདྲའི་རྒན་ལགས་འདྲ་ཡོད་ན། ད་ལྟ་ཆ་ལ་ད་ང་རང་འདྲ་བོ་ཆ་བཞག་ན་ཨ་ནི་རྡ་སྟེང་བོད་ཁྱིམ་སློབ་གྲྭ་ལ་ཨ་ནི་སློབ་སྦྱོང་བྱས་རེད་བ་རྒན་ལགས། ཨ་ནི་ག་རེ་2018་ལ་ང་རང་དང་པོ་རྡ་སྟེང་བོད་ཁྱིམ་སློབ་གྲྭ་ལ་ཨ་ནི་འཛིན་གྲྭ་ལོ་གཅིག་རིང་ག་ལ་འཛིན་གྲྭ་དགུ་པ་ལ་ཚན་རིག་བསླབས་ཡིན་པ། ཨ་ནི་འོ་ཙམ་པ་དོ་སྣང་བྱུང་སོང་2018་ལ། ང་རང་གི་དགེ་རྒན་དེ་ཚོ། ད་ང་རང་གི་བསླབ་པའི་དགེ་རྒན་དེ་ཚོ་ད་སྔོན་མ་ནས་བསླབ་སྐོར་ཁ་ཤས་ད་རྒན་ལགས་ཁ་ཤས་ད་སར་བིས་གསུམ་སོ་ལྔ་དེ་འདྲས་ད་འདོད་སི་ཊིལ་ལས་ཀ་བྱེད་བསྡད་འདུག་ར། ང་རང་2018་ལ་འཚེར་པོ་འདྲ་བོ་བྱུང་ག་ཅིག་ལབ་ན་ཡང་ད་ང་རང་འདྲ་བོ་ཡིན་ན་སའེན་སི་དང་མེཐ་སི་ཌི་པཱརޓ་མེན་ཊི་བྱས། ང་ལས་ཉམས་མྱོང་ཡག་ག་ཡོད་རྒྱུ་རྒན་ལགས་ད་ང་ཚོ་གི་དགེ་རྒན་འདི་སྔོན་ལ་དགེ་རྒན་རེད་བ། རྒན་ལགས་ཚོ་ལ་ཉམས་མྱོང་ཡག་པོ་ཡོད་དུས་ཙམ་པ་ང་རང་ཏིས་འཚེར་པོ་འདྲ་བོ་བྱུང་ཟེར། ད་རྡ་སྟེང་བོད་ཁྱིམ་ལ་ད་ཏིས་ད་འཚེར་གྱི་ར་ག་ཅིག་ལབ་ན་སྔོན་མ་ང་ཚོ་གི་དགེ་རྒན་བྱས། ཨ་ནི་སོ་སོ་ད་དགེ་རྒན་མཉམ་དུ་ལས་ཀ་བྱེད་དུས་ཙམ་པ་ཨ་ནི་ཏིས་ཕྱོགས་ཚོར་འདྲ་བོ་ཚོར་ཟེར། ཚོར་བ་མིན་ད་ཏིས་ཚོར་བ་མི་འདྲ་བ་འདྲ་བོ་ཞིག་སླེབས་ཟེར་ཏིས། དེ་རྗེས་ལ་ཡང་2019་ལ་ད་ང་རང་དེ་ཅོན་ཏ་ར་བོད་ཁྱིམ་ལ་ཨ་ནི་ཨེ་པོའིན་ཊི་བྱས་རེད་བ། མེ་ཐ་མེ་ཊིག་སི་བྱེད་དོ། ཨང་རྩིས་དགེ་རྒན་བྱེད་དོ། ད་དེ་བ་ལ་ད་ང་སློབ་སྦྱོང་ད་སྦྱངས་ཡོད་མ་རེད་ནས་TCV་གཅིག་པ་ར། ད་དེ་འདྲའི་ད་ལྟའི་ཆ་ལ་ཨ་ནི་ང་རང་གི་དགེ་རྒན་ག་ལ་གང་འཚམ་འདི་འདུག་བརྒྱ་ཆ་གི་ཐོག་ལ་སྐད་ཆ་བཤད་པ་ན་ཡང་ཨ་ནི་བརྒྱ་ཆ་50་ད་ལྟའི་མུ་མཐུད་ནས་ཡང་ང་རང་གི་དགེ་རྒན་རྙིང་པ་ཡིན་ཚོ་ཨ་ནི་རང་ཅག་ཨ་ནི་TCV་ལ་ཕྱག་ལས་གནང་དང་གནང་བཞིན་པ་རེད་ཤག་སོ་སོ་རྒན་ལགས་ད་སྔོན་མ་རྒན་ལགས་བྱས་དེ་རེད། ད་ལྟ་ཡང་ད་རྒན་ལགས་བྱས་བསྡད་མཁན་དེ་འདྲའི་ད་རྒན་ལགས་འཕྲད་པའི་སྐབས་སུ་ཨ་ནི་ཚོར་བ་ད་ག་ལ་རེད། སྤོབས་པ་དེ་འདྲའི་ཚོར་བ་སླེབས་ཀྱི་ཡོད་ན། ཨོ་ད་སྔོན་མ་ཡང་ང་འདྲའི་སྔོན་མ་ང་ཆུང་ཆུང་སྐབས་སུ་ཡང་དགེ་རྒན་དེ་ཚོ་ད་ང་རང་ཚོ་རྒན་ལགས་དེ་ཚོ་གིས་ང་ཚོ་ལ་བསླབ་དུས་ཙམ་པ་ཡང་དགེ་རྒན་དེ་ཚོ་ཡིན་མདོག་ཁ་པོ་མཐོང་གི་འདུག་ང་འདྲའི་སྔོན་མ་འདྲའི་མོ་ཊི་ཝེ་ཊི་འདྲ་བོ་ཆགས་ཡ་དང་། སྔོན་མ་དགེ་རྒན་མཉམ་དུ་ད་ལྟ་ལས་ཀ་བྱེད་ཙམ་པ་ཡང་དྲང་པོ་བཤད་ན་ང་ཚོ་ད་རྒན་ལགས་རྙིང་པ་དེ་ཚོ་བར་དུ་ལ་ཡང་འདྲ་འདྲ་ཡག་གོ་ར་མི་འདུག་ག་ཅི་ལབ་ན་ཡང་དགེ་རྒན་རྙིང་པ་གི་ཉམས་མྱོང་དཔེ་མང་པོ་ཡོད་ར། ཁྱེད་ལ་ང་ཚོ་འདྲ་བོ་ཡིན་ན་གསར་པ་ར། ད་དུང་གཞི་ནས་ད་དུང་གཞི་ནས་སི་ཊེ་ཇི་དང་པོ་འདྲ་བོ་ར། ད་ཊི་ཆིང་ལ་ལོ་ད་ལྟ་བཞི་ལྔ་ཙམ་ཞིག་འགྲོ་གི་ཡོད་མ་རེད། ད་དུང་ང་ཚོ་ད་ང་རང་འདྲ་བོ་ཆ་བཞག་ན་ཡང་ད་དུང་གལ་སྲིད་ང་རང་ལ་ཡང་དོགས་པ་འདྲ་བོ་ཡོད་ན་ཡང་ང་རང་གི་དགེ་རྒན་རྙིང་པ་འདྲ་ད་ཨ་ཕ་TCV་ལ་ཡིན་ནའི་རེད། ང་རང་ལས་ཉམས་མྱོང་ཡག་ག་དེ་འདྲ་ཡོད་ནའི་མིན་སི་ད་ཨེགས་པི་རི་ཡན་སི་མོར་ཨེགས་པི་རི་ཡན་སི་དགེ་རྒན་དེ་ཚོ་ལ་ཨ་ནི་མཚམས་མཚམས་སྐད་ཆ་དྲིས་དེ་འདྲ་བྱེད་ཡོད་ར། སྤྱིར་བཏང་ད་ད་ལྟའི་དུས་ཚོད་ལ་ད་ཊེག་ནོ་ལོ་ཇི་དཔེ་མང་པོ་ཡོད་ར། ཊེག་ནོ་ལོ་ཇི་དེ་ཚོ་ཡང་བེད་སྤྱོད་གཏང་རྒྱུ་ར། ཡིན་ནའི་ང་རང་གི་དགེ་རྒན་དེ་ཚོ་ལ་ཨ་ནི་དྲི་བ་དེ་ཚོ་སྐད་ཆ་ང་རང་གི་ཌའུཊ་འདྲ་བོ་ཡོད་ན་ང་རང་དགེ་རྒན་མཉམ་དུ་ཌིས་ཀ་ཤན་བྱས་ནས་ཨ་ནི་ཀི་ལི་ཡར་བྱེད་ཀྱི་ཡོད་ཀྱི་ལ། ཨ་ནི་འདི་ང་ལ་འདི་ག་རེ་འདི་སྤོབས་པ་དཔེ་སྐྱེ་གི་འདུག་ག་རེ་མིན་སི་ད་སོ་སོ་དགེ་རྒན་ལ་མཉམ་དུ་ཌིས་ཀ་སི་བྱེད་དུས་ཙམ་པ་ཡོད་ཨ་ནི་ རྦད་དེ་ཚོར་བ་རྦད་དེ་མི་འདྲ་བ་ཞིག་འདུག་སྔོན་མ་ཡི་ལབ་རེད། ད་ལྟའི་ཆ་ལ་ད་དགེ་རྒན་ཆ་ནས་སྔོན་མ་དང་ད་ལྟ་བར་དུ་ལ་ད་ཁྱད་པར་ག་རེ་ཡོད་ན། སྔོན་མ་ང་as a student ཡི་གེ་སྦྱངས་རོ། ད་ལྟའི་ཆ་ལ་ཡང་ང་དགེ་རྒན་གཅིག་གི་ངོ་བོ་སྒང་ལ་ཡོད་དུས་ཙམ་པ་ཨ་ནི་ད་ང་རང་གི་སློབ་ཚན་འདི་ཨ་ནི་depth སྦྱང་དགོས་ར། ད་detail སྒང་ལ་དཔེར་ན་ཆ་བཞག་ན་དྲི་བ་ག་ནས་ཡིན་ནའི་སླེབས་སྲིད་ར། སྤུ་གུ་ཚོ་doubt། ད་ང་རང་གི་doubt འདི་clear བྱས་ཚོད་ང་རང་ཡང་གལ་སྲིད་དོགས་པ་འདྲ་ཡོད་ན་ང་རང་གི་དགེ་རྒན་དེ་ཚོ་ལ་ཨ་ནི་བཀའ་འདྲི་བྱེད་ཡོད། ད་ང་སློབ་གྲྭ་ནང་ཡོད་པའི་སྐབས་སུ་དགེ་རྒན་འགའ་ཤས་ཀྱིས་ཨ་ནི་སོ་སོའི་སློབ་ཕྲུག་ད་ཡག་ཤོས་ལབ་ཡིན་ན་སོ་སོ་གི་སློབ་སྦྱོང་ཡག་པོ་བྱེད་མཁན་སློབ་ཕྲུག་དེ་འདྲས་མར་སློབ་གྲྭ་ཐོན་འགྲོ་དུས་ཚོར་བ་ད་ཏིས་སྟོང་ལྷང་ལྷང་དེ་འདྲས་ཅིག་ཚོར་གྱི་འདུག་ཟེར་དེ་འདྲས་བཤད་མཁན་མང་པོ་བྱུང་སོང་ར། དེ་འདྲས་ཡིན་དུས་ད་རྒན་ལགས་དགེ་རྒན་བྱས་ནས་ལོ་ག་ཚོད་འགྲོ་གི་རེད། ང་རང་འདྲ་ཆ་བཞག་ན་ད་ལོ་ལོ་དྲུག་པ་རེད། དྲུག་པ་ར། ད་རྒན་ལགས་ལོ་དྲུག་གི་བརྒྱུད་རིམ་འདི་ནང་ལ་ཡ་ཨ་ནི་དེ་འདྲའི་གི་ཚོར་བ་དེ་འདྲ་བྱུང་མྱོང་ཡོད་ན། དང་པོ་ད་ང་རང་ལ་བསླབ་དུས་ཙམ་པ་ང་རང་ཡང་དོགས་པ་འདྲ་ཟ་ཡོད་དུས་སྤུ་གུ་ཚོ་མགོ་ཚོས་ཀྱི་ཡོད་ན་མེད་ན་ལ། ང་རང་ག་རེ་བྱེད་ཡོད་ལབ་ན་ཟླ་བ་གཅིག་ད་ག་དུས་ཡིན་ནའི་ད་batch ལོགས་ཀ་ལོགས་ཀ་འཁྱེར་དེ་ར། ང་ཚོ་batch ལོགས་ཀ་ལོགས་ཀ་བསླབ་དུས་ཙམ་པ་སྤུ་གུ་ཚོ་ལ་དང་པོ་ཟླ་བ་གཅིག་བསླབ་ཚར་ནས་ངས་feedback ལེན་གྱི་ཡོད། feedback ལེན་ཙམ་པ་སྤུ་གུ་ཚོ་ང་ལ་ཡི་གེ་ནང་བྲིས་འདུག་རྒན་ལགས་ཀྱི་བསླབ་སྟངས་དེ་ཚོ་ང་ཚོ་མགོ་ཡག་པོ་ཚོས་ཀྱི་འདུག་ལབ་ནས་འདི་ང་རང་ལ་confidence སླེབས་ཤག་ཨ་ནི་ང་ཡིན་དུས་བློ་ཕམ་དཔེ་མང་པོ་བྱུང་སོང་། ང་རང་batch ལ་སྤུ་གུ་དེ་འདྲས་ཁ་ལ་ཉན་པོ་དཔེ་མང་པོ་ཡོད། ད་ལྟ་ཡང་ཡོད། མུ་མཐུད་ནས་མིན་སྟེ་སྔོན་མ་ཡང་ཡོད། 2019ལ་ཡང་ཡོད། ད་ལྟའི་ཆ་ལ་2024ལ་ཡང་སྤུ་གུ་དཔེ་ཡག་པོ་ཡོད་འདྲ་ཡོད་batch ལ་ར། ཨ་ནི་ཁོང་ཚོ་འཛིན་གྲྭ་10པ་ཐོན་འགྲོ་དུས་ཙམ་པ་ཡ་ད་ང་ཚོ་དེ་ག་རེ་སློབ་གྲྭའི་ཚོགས་ཁང་ནང་ལོགས་ལ་graduation བཏང་ཙམ་པ། ད་ཁོང་ཚོ་གིས་ཁོ་རང་ཚོ་ཚོར་བ་བཤད་དུས་ཙམ་པ་ཨ་ནི་ཉི་མ་མཐའ་མ་དེ་ལ་ནི་ཁོང་ཚོ་ལ་མཇལ་དར་ཡོད་དུས་ཙམ་པ་ང་ཚོ་པར་གུ་རུབ་པར་དེ་འདྲ་རྒྱག་དུས་ཙམ་པ་ཡ། ཨ་ནི་ང་བློ་ཕམ་ཡོད་བྱུང་གི་འདུག་སྙིང་ད་འདྲའི་ཕངས་པ་བསམ་བསམ་དེ་འདྲ་རེད་ཤག་ར། དངོས་གནས་སོམ། ཨེ་འགྲོ་ཚོར་བ་དཔེ་ཤུགས་ཆེན་པོ་བྱུང་གི་འདུག་ཨ་ནི་དགེ་རྒན་གྱི་མི་ཚེ་འདི་ཡ་མིན་ད་ང་རང་ད་ལྟ་དགེ་རྒན་གྱི་མི་ཚེ་ནང་ལོགས་ལ་ད་ལོ་ལྔ་དྲུག་སླེབས་ར། ཨ་ནི་ང་རང་གི་profession འདི་འགྲིག་ཡིན་བསམ་བསམ་འདྲ་རེད་ཤག་ང་ལ་satisfaction job འདྲ་རེད་ཤག་ར། དཔེ་སྐྱིད་པོ་འདུག་དངོས་གནས་སོམ། ཉེ་ཆར་ད་རྒན་ལགས་དང་ཨ་ནི་གྲོགས་པོ་ཅིག་ད་བོད་ཆས་གཙང་མ་ཞེ་པོ་ཅིག་གོན་པའི་ཐོག་ནས་བོད་སྐད་གཙང་མ་ཞེ་པོ་ཅིག་གོན་བྱས་བརྙན་ཐུང་དེ་འདྲ་ཞིག་བཟོས་ཤག་ར། ད་འདི་ང་ཚོའི་སྤྱི་ཚོགས་ནང་ལ་ཡ་སྐད་གྲགས་ཆགས་བསྡད་ཤག་ཨ་ནི་དགའ་མོས་བྱེད་མཁན་མང་པོ་ཞིག་བྱུང་འདུག་ར། ཨ་ནི་ང་རང་ཡང་འདི་བལྟས་པ་ཡིན། ད་འདིའི་སྐབས་སུ་ངེད་ཀྱི་ཚོར་བ་ག་རེ་བྱུང་ཟེར་ལབ་པ་ཡིན་ན། ད་རྒན་ལགས་འདྲ་ཡིན་ན་ད་ཆུང་དུས་སྐབས་སུ་བོད་པའི་སློབ་གྲྭའི་ནང་སློབ་སྦྱོང་བྱས་འདུག་ཟེར་ན། ད་རང་ཡང་བསྐྱར་ད་ཕྱིས་སུ་ཡང་བསྐྱར་སོ་སོའི་སློབ་གྲྭའི་ནང་ལ་ཡ་ད་ལས་ཀ་འདི་འདྲ་ཅིག་བྱེད་ག་སླེབས་དུས། ཨ་ནི་ད་ང་ཚོའི་སྤྱི་ཚོགས་གཉིས་ཀྱི་བར་ལ་ཡ་ད་རྒན་ལགས་འདྲ་ཆགས་པ་ད་རྒྱ་གར་དེ་འདྲས་མང་པོ་ཡོད་རེད་བ། ད་བོད་པའི་སྤྱི་ཚོགས་ནང་ལས་ཀ་བྱེད་མཁན་དེ་འདྲས་སློབ་སྦྱོང་བྱས་ལས་ཀ་དེ་མུ་མཐུད་ནས་ལས་ཀ་བྱེད་མཁན་དེ་འདྲས་མང་པོ་ཡོད་རེད་བ། ད་དེ་ཚོ་འདྲ་ཆ་བཞག་པ་ཡིན་ན་སྤྱི་ཚོགས་གཉིས་ཀྱི་བར་ལ་ཡ་ད་འབྲེལ་བ་ཆགས་ཡ་ལ་ཡ་འབྲེལ་བ་ཡག་པོ་བྱུང་ཡ་ལ་ཡ་ཨ་ནི་ཟམ་པ་ལྟ་བུ་ཅིག་ཆགས་ཀྱི་འདུག་བ། ད་དེའི་ཐོག་ལ་ཡ་རྒན་ལགས་ལ་ག་རེ་ཞུ་ཡ་ཡོད། ཉེ་ཆར་ང་ཚོ་བརྙན་ཐུང་འདི་ད་ང་རང་གི་ཆུང་དུས་ནས་གྲོགས་པོ་རྒན་ཨ་ནུ་རཱཇ་ལགས་རེད། རྒན་ལགས་ཁོ་རང་ད་ལྟ་སུ་ཇཱ་བོད་ཁྱིམ་ལ་ཨ་ནི་ཀམ་པུ་ཊར་རྒན་ལགས་བྱས་དང་བྱེད་བཞིན་པ་རེད། ཨ་ནི་འདི་རེད་ཤག་རྒན་ལགས་ཀྱི་དྲི་བ་འདི་ལ་ལན་འདི་ད་ང་རང་འདྲ་བོ་ཆ་བཞག་ན་ཆུང་ཆུང་སྐབས་སུ་ནི་TCV སློབ་གྲྭ་ལ་འགྲོ་རེད། ལོ་གསུམ་ཡོད་དུས་ཙམ་པ་ནས་TCV སློབ་གྲྭ་ལ་འགྲོ་རེད། ཨ་ནི་TCV སློབ་གྲྭ་ཐོན་དུས་ཙམ་པ་ཨ་ནི་TCV གི་ལོ་གོ་ལྟ་ཡིན་ར། ངའི་ལོ་གོ། ང་ཚོ་ལོ་གོ་གཉིས་འདུག་ཨ་TCV ལ། གཅིག་ལ་others before self རང་ལས་གཞན་གཅེས་བྱས། ཨ་ནི་གཉིས་པ་དེ་ལ་ལོ་གོ་གཉིས་པ་དེ་ང་འདི་མཐོང་come to learn ཨ་ནི་go to serve ལབ་བྲིས་འདུག་ཨ། ཨ་ནི་ངའི་ལོ་གོ་འདི་ཀླད་པ་ནང་ད་ང་རང་སློབ་གྲྭ་ཐོན་དུས་ཙམ་པ་ཡ་འདི་mind ནང་ཤར། འདི་come to learn go to serve ག་རེ་བྱས་ནས་ཡིན་ན། འདི་come to learn come to serve ག་རེ་བྱས་ནས་མེད་ན་འགྲོ་བསམ་ས། ཨ་ནི་ང་རང་གི་mind ནང་ཤར་ཡིན་ད། མཇུག་མ་ད་ག་དུས་ཡིན་ནའི་ད་ང་རང་ཀོ་ལེཇ་མཐོ་སློབ་ག་རེ་ཐོན་ཚར་ནས་ཡོད། ག་རེ་བྱེད་དགོས་ཡིན་ནའི་རྒྱ་གར་སྤྱི་ཚོགས་ནང་ལས་ཀ་ཅིག་བྱེད་དགོས་ཡིན་ནའི་ཡོད། འདི་གཉིས་ལ་ཨ་ནི་ང་རང་TCV སློབ་གྲྭ་ལ་ཨ་ནི་ལོ་གཅིག་ད་ངེས་པར་དུ་ཨ་ནི་ང་རང་ཞབས་ཕྱི་ཞུ་ཡས་ཀྱི་ང་རང་དམིགས་ཡུལ་འདྲ་བོ་ཆུང་ཆུང་ནས་ཡོད། ག་ཅི་ལབ་ན་ད་ལྟ་བར་དུ་སོ་སོ་ལ་སློབ་སྦྱོང་བྱས། ཨ་ནི་ད་ལྟ་བར་དུ་ང་རང་གི་ད་ལྟ་ང་རང་སྐད་ཆ་བཤད་ཡས་ཀྱི་ཨ་ནི་ང་རང་གི་བློ་ཁོག་སླེབས་ཡས་ད་དེ་ཚོ་ཚང་མ་ཨ་ནི་ང་རང་TCV གི་བཀའ་དྲིན་རེད་ར། ཐུགས་རྗེ་གནང་ཞུ་ཡས་ཨ་ནི་TCV ལ། TCV གི་བཀའ་དྲིན་རེད། འོང་ཅི་བྱས་ཙང་ཨ་ནི་ང་teaching profession means ད་ལོ་གཅིག་ད་ང་ཞབས་ཕྱི་ཞུ་དགོས་བསམ་སོང་ད་བོད་པའི་སྤྱི་ཚོགས་ནང་ལོགས་ལ། དེ་ནས་མ་ཧ་གོ་མ་སོང་། ང་རང་གི་ཨ་ནི་དཔེ་སྐྱིད་པོ་འདྲ་བྱུང་སོང་ད། ང་རང་མུ་མཐུད་ནས་བསྡད་བཞག་ཡིན་པ་དེ་ནས་མ་ཨེ་འགྲོ་རེད་ཤག་ཨ་ནི་རྒན་ལགས་ཀྱིས་གསུངས་པ་ནང་བཞིན་རེད། ང་རང་འདྲ་ཆ་བཞག་ན་རྒྱ་གར་རེད། ཧིན་དུ་རེད་ར། ང་རང་འདྲ་ཆ་བཞག་ན་རྒྱ་གར་གྱི་རིག་གཞུང་དང་ཆོས་དེ་ཚོ་ད་ཡིན་པ་ར་སོ་སོ་བ་ཞིག་ཨ་ནི་འདི་ནང་ལོགས་བོད་པ་སྤྱི་ཚོགས་ནང་ལོགས་ལ་མང་པོ་ཞིག་འབུད་དུས་ཙམ་པ་ད་བོད་པ་ཅིག་ང་རང་འདྲ་ཆ་བཞག་ན་ཨ་ནི་བཀའ་འགྱུར་reading བཀའ་འགྱུར་ཀློག་ཡ་དང་། ཨ་ནི་དམིགས་བསལ་གྱི་སྒྲོལ་མ་ཚུན་འདོན་མ་ཎི་ཚུན་འདོན་ཨ་ནི་ཞལ་འདོན་མང་ཆེ་བ་ལ་ཨ་ནི་ང་རང་གིས་འཛུལ་ཞུགས་བྱེད་ཀྱི་ཡོད་ར། ཨ་ནི་ཟམ་པ་དམིགས་བསལ་འདྲ་བོ་དེ་ཨེ་འདྲ་རེད་ཤག་ང་ཚོ་ད་དཔེར་ན་ཆ་བཞག་ན་རྒྱ་གར་དང་བོད་པ་བར་དུ་ལ་ཨ་ནི་འབྲེལ་བ་ཡག་པོ་འདུག་ཨ། ད་ལྟའི་ཆ་ལ་དང་སྔོན་མ་ནས་ད་1959དེ་ནས་མ། ཨ་ནི་ང་རང་ག་རེ་ཞུ་ཡིན་ལབ་ན་ཡ་འདི་འབྲེལ་བ་འདི་མུ་མཐུད་ནས་ཡག་པོ་བྱས་ནས་བོད་པ་དང་རྒྱ་གར་གཉིས་ཀྱི་བར་ལ་འབྲེལ་བ་འདི་ཡག་པོ་བྱས་ནས་མ་འོངས་པའི་བསྡད་པ་ཡིན་ན་ཡག་པོ་འདུག་ར། དཔེར་ན་ཆ་བཞག་ན་ང་ཚོ་གི་གོང་ས་མཆོག་གིས་གསུངས་པ་ནང་བཞིན་རེད། གོང་ས་མཆོག་གིས་གསུང་གི་འདུག་གོང་ས་མཆོག་གི་བཀའ་སློབ་མང་ཆེ་བ་ནང་ལོགས་ལ་ག་རེ་ད་ང་ཚོ་ཕན་ཚུན་ག་རེ་ཕན་ཚུན་ཕར་ཚུར་རོགས་པ་བྱེད་དགོས་རེད། ཨ་ནི་ད་མི་ལ་དཀའ་ངལ་ཡོད་དུས་ཙམ་པ་རོགས་པ་བྱེད་དང་ཨ་ནི་ཨེ་འདྲ་བོ་རེད། ད་ཕར་ཚུར་རོགས་པ་བྱེད་དང་ཨ་ནི་སོ་སོ་བར་ལ་བོན་ཌིང་དེ་ཡག་པོ་བཟོ་ཡ་དེ་གལ་ཆེན་པོ་རེད་ཤག་གལ་ཆེན་པོ་རེད་འདུག་བསམ་གྱི་འདུག་ང་རང་ངོས་ནས། རྒྱ་གར་དང་བོད་པ་གཉིས་ཀྱི་བར་ལ་རི་ལེ་ཤན་དེ་ཡག་པོ་ཡོད་ན། ཨ་ནི་ང་ཚོས་རྒྱ་གར་ཡི་སྐྱིད་པོ་བྱས་བོད་པ་ཡི་སྐྱིད་པོ་བྱས་ར་ཨེ་འདྲ་རེད་ཤག་ལ། བརྙན་ཐུང་འདི་ནང་ལ་ཡང་ད་རྒན་ལགས་དང་གྲོགས་པོ་གཅིག་གྲོགས་པོ་འདི་སྤྱི་སྤྱོད་རླངས་འཁོར་ནང་འགྲོ་བའི་སྐབས་སུ་བོད་པའི་རྨོ་ལགས་ཁ་ཤས་ཅིག་གད་མོ་ཤོར་གྱི་འདུག་ཟེར་བ། ཡང་རྒན་ལགས་སློབ་གྲྭ་ནང་ལ་ཡང་དང་པོ་སླེབས་པའི་སྐབས་སུ་ཡང་སློབ་ཕྲུག་དེ་ཚོ་གིས་ད་གད་མོ་ཤོར་གྱི་འདུག་དེ་འདྲ་ལབ་ཀྱི་འདུག་དེ་འདྲ་ལབ་དུས་ཨ་ནི་རྒན་ལགས་ད་ད་ལྟའི་ཆ་ལ་ཡིན་ནའི་རེད། དེ་ད་སློབ་ཁྲིད་བྱས་རྗེས་ད་ནི་ལོ་6་འགྲོ་གི་འདུག་དེའི་ནང་ལ་ཡང་ཨ་ནི་སློབ་ཕྲུག་དེ་ཚོ་ཁ་ལ་ཉན་པོ་ག་ཚོད་ཟིན། ཉེ་ཆར་ང་ཚོ་ད་བརྙན་ཐུང་ནང་བཟོས་དུས་ཙམ་པ་ཡང་ང་ཚོ་དེ་དྲི་བ་དེ་སླེབས། དྲི་བ་དེ་ག་རེ་ལབ་ན་ཡང་སྔོན་མ་ད་ང་ལ་ཨེ་འདྲའི་སྐད་ཆ་དྲིས་སོང་། ག་རེ་ད་ལྟ་བར་དུ་ཁྱོད་རང་ཨེ་འདྲའི་བོད་པའི་སྤྱི་ཚོགས་ནང་ལོགས་ལ་ད་དཔེར་ན་ཆ་བཞག་ན་བོད་པ་ཚང་མ་ཧ་གོ་གི་མ་རེད། ང་བོད་སྐད་ཤེས་ཀྱི་ཡོད། ད་ང་ཚོ་ཡར་མར་ང་ཚོ་ཊེ་རེ་ཝེ་ལིང་བྱེད་དུས་ཙམ་པ་ཡང་མཚམས་མཚམས་ངས་ལབ་ཡོད། ད་ནམ་རྒྱུན་ནས་ག་དུས་ནས་ཁ་བདེ་པོ་བཤད་ཡོད་མ་རེད། སྔོན་མ་ང་ཨིན་སི་ཌེན་ཊི་གཅིག་བྱུང་སོང་། བྷས་ནང་ལོགས་ལ་འགྲོ་ཙམ་པ་ཨ་ནི། བྷས་ནང་ལོགས་ལ་འགྲོ་ཙམ་པ་ཨ་ནི། བོད་པ་ཨ་ཅག་ཁ་ཤས་ཤིག་གིས་ཨ་ནི་རྒྱ་གར་ཚོ་ལ་ཨ་ནི་ཀྲི་ཊི་སའིཛ་བྱས་ནས་ཁོང་ཚོ་ད་ང་ཚོ་ལ་བསྡད་ས་ཁོ་ར་འགྲིག་མ་རེད། ཨ་ནི་རྒྱ་གར་དེ་ལ་སིབ་ཊི་དྲི་མ་ག་ཡོད་འདུག་ལབ་ནས་ལབ་ཡ་དེ་འདྲ་ཡོད། དེ་འདྲའི་ཉེ་ཆར་སྐད་ཆ་དེ་ང་ཚོ་གི་བརྙན་ཐུང་ནང་ལོགས་ལ་བཤད་ཡོད་རེད། ཨ་ནི་དེ་ནས་ངས་བསླབ་བྱ་ག་རེ་ལེན་ཡ་རེད་ལབ་ན་ཡོད། ཨ་ནི་ང་ཚོ་གི་ད་ག་ག་ས་འགྲོ་ཙམ་པ་ཡོད། ཨ་ནི་ང་ཚོ་གང་བྱུང་མང་བྱུང་ལབ་ཡ་མི་འདུག་ལབ་ཡ་ར། གང་ཅི་ལབ་ན་གཟབ་གཟབ་བྱེད་དགོས་འདུག་ཡང་དེང་སང་ཉེ་ཆར་རང་ཡང་ཨེ་འདྲ་བྱུང་ཤག་ཕའི་མེག་ལོར་ལ། མེག་ལོར་ལ་ཡང་ཨིན་སི་ཌེན་ཊི་གཅིག་བྱུང་ཤག་ཉེ་ཆར་རང་ཨེ་འདྲ་བྱུང་ཤག་ག་རེ། ཡང་ཊེག་སི་ནང་ལོགས་ལ་འགྲོ་འདུག་ར། ཊེག་སི་གླས་ནས་འགྲོ་འདུག་ར། ཨ་ཅག་གཉིས་ཤིག་འདུག་ར། ཨ་ནི་བུ་མོ་ཞིག་འདུག་ཊེག་སི་གླས་ནས་འགྲོ་འདུག་ར། ཨ་ནི་རྒྱ་གར་དེར་ལབ་འདུག भैया टैक्सी का चार्जेस कितना है ལབ་འདུག་ར། ཨ་ནི་ཊེག་སི་ཌ་རའི་ཝར་གྱིས་རྒྱ་གར་ད་རྒྱ་གར་སྐད་ནང་སྐད་ཆ་དྲིས་ན་རྒྱ་གར་ནང་ལན་རྒྱག་ར། ཆེ་སོ་ལབ་འདུག་ཨ་ནི་ཨ་ཅག་དེ་ལ་འདི་ལབ་ཤག་ཨ་ཅག་དེ་ཡིན་ལབ་ཤག་ཨ་མ་ཞེ་ན་ལ་རྒྱ་གར་དེ་གདོང་ལ་ལྟ་ནས་པེ་ཤ་ལེན་གྱི་འདུག་ལབ་ཡིན་གྱི་ར། ད་ཕར་ཕྱོགས་མི་དེ་ཨ་ནི་བོད་སྐད་ཤེས་ཀྱི་འདུག་ཉིད་ནས་ཌ་རའི་ཝར་དེ། ཨ་ནི་ཁོ་རང་གིས་འདི་ལབ་ཤག་ད་མར་བབས་མར་བབས་འགྲོ་གི་མ་རེད་ལབ་ནས་ཡང་། ང་གདོང་ལ་ལྟ་ནས་པེ་ཤ་ལེན་གྱི་ཡོད་ན་མར་བབས་རོགས་བྱེད་ལབ་ནས་ཡང་། འོན་བྱས་ཙང་ངས་བསླབ་བྱ་ག་རེ་ལེན་ལབ་ཡ་ལབ་ན་ཡང་ང་ཚོ་གང་བྱུང་མང་བྱུང་ལབ་ཡ་མི་འདུག་ར། ག་ཅི་ལབ་ན་མི་ཕར་ཕྱོགས་དེ་བོད་སྐད་ཤེས་ཀྱི་ཡོད་མེད། ད་བོད་སྐད་ཤེས་ཀྱི་ཡོད་དང་མེད་སྐད་ཆ་མ་རེད། ད་ང་ཚོ་སིའི་ཤེས་ཡོན་ཐོག་ནས་སྐད་ཆ་བཤད་པ་ཡིན་ན་ཡང་ཨ་ནི་ད་མི་རིགས་ག་རེ་ག་འདྲས་ཅིག་ཡིན་ན་ཡང་ང་ཚོ་འདྲ་ད་མི་དེ་ལ་ཨ་ནི་ཀྲི་ཊི་སའིཛ་བྱེད་ཡ་མི་འདུག་ལབ་ཡིན་འགྲོ། ཡིན་འགྲོ་རེད། ཨ་ནི་ད་ལྟའི་ཆ་ལ་ཡང་ད་སྔོན་མ་ང་སློབ་གྲྭ་ལ་སླེབས་དུས་ཙམ་པ་ཡང་ད་སློབ་གྲྭ་སླེབས་དུས་ཙམ་པ་དང་པོ་ཡང་ཕྲུ་གུ་ཚོས་ང་ག་རེ་ད་རྒྱ་གར་རྒན་ལགས་རེད་བསམ་རེད། མིན་ད་མེཐ་སི་ངོ་བོ་ད་མེཐ་སི་རྒན་ལགས་རེད། ད་ཡིན་ནའི་བོད་སྐད་ཤེས་ཀྱི་མ་རེད་བསམ་གོ་ར། ཨ་ནི་ང་ཚོ་སྔོན་མ་ནས་ཡོད་རེད། སྔོན་མ་ནས་རེད། ད་ཨེ་འདྲ་རོ་རེད་ཤག་ད་གཤིས་ཀ་ཡིན་ན་ག་རེ་ཡིན་ན་ཧ་གོ་མ་སོང་། ད་བོད་པ་སློབ་གྲྭ་ཕྲུ་གུ་དེ་ཚོ་ཨ་ནི་ཏིས་ཁ་བདེ་པོ་བྱས་ཨ་ནི་ཏིས་འཚུབ་སྡེར་ཚ་པོ་འགྲོ་ཤག་ད་སྔོན་མ་ནས་རེད་ཤག་ད་ལྟ་ཡང་རེད་ཤག་ར། ཨ་ནི་དེ་ཚོ་ཁོང་ཚོ་བརྙས་བཀོ་ཡ་འགྲོ་ཏིས་དགའ་པོ་ད། ཨ་ནི་མི་རིགས་ལོགས་ཀ་རེད་བསམ་ནས་ཨ་ནི་ཏིས་བརྙས་བཀོ་ཡ་དང་ཀྱག་ཀྱག་བྱས་ཨ་ནི་ད་ག་བྱེད་གོ་ད་ཆོབ་ལངས་ཡ་བྱེད་དོ་ར། ཨེ་འདྲས་ད་རྐང་བཙུགས་ནས་ད་བྱེད་གོ་མ་རེད། ཨ་ནི་ད་ག་ཨེ་འདྲས་ཆོབ་ལངས་ཡ་བྱེད་དོ་ད་ག་ཟེར་ལ། ང་ལ་དེ་འདྲའི་ཨིན་སི་ཌེན་ཊི་ཐེངས་གཅིག་གཉིས་བྱུང་ཟེར་ར། དང་པོ་ང་ཁ་བཙུམ་བསྡད་ཡིན་ར། ཨིན་ཇི་དང་ཧིན་དི་རང་རྒྱག་སྟེ། དེའི་རྗེས་ལ་མང་རུ་མང་རུ་འགྲོ་ཙམ་པ་ངས་ལབ་ཡིན་པ། ད་ཁ་བཙུམ་མ་མང་དྲགས་སོང་ད་ལབ་ཡིན་པ། ཨ་ནི་ཕྲུ་གུ་དེ་ཞེ་དྲག་ཆེ་ནས་ཡ། ཨོ་ད་ཁོ་རྒན་ལགས་དེ་བོད་སྐད་རྒྱག་ཡོད་དོ་ལབ་ནས་ཡ་ཞེད་ཤག་སྙིང་རྗེ་ཁོང་ཚོ། ད་ད་ལྟའི་ཆ་ལ་སྔོན་མ་ཡིན་ནའི་རེད། ང་2019་ལ་ཡིན་ནའི་རེད། ད་ལྟའི་ཆ་ལ་ཡིན་ནའི་རེད། ཕྲུ་གུ་དེ་ཚོ་ང་ལ་ཁ་ལ་དྲང་པོ་བཤད་ན་ཁ་ལ་ཉན་པོ་དཔེ་འདུག་ར། ག་རེ་ལབ་རྒྱུ་དེ་ཏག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 ་བྱེད་འདུག་ར། ང་རང་ཡང་ཕྲུ་གུ་མཉམ་དུ་ད་ཨེ་འདྲའི་བེད་སི་ཊི་རིག་ཚ་པོ་འགྲོ་དེ་མེད། ད་དགེ་རྒན་དང་ཕྲུ་གུ་གཉིས་བར་ལ་བར་ཐག་བཞག་ཡ་དེ་ད་ངས་ཏག་ཏག་བཞག་ཡོད་ར། ཡིན་ནའི་ཕྲུ་གུ་མཉམ་དུ་ང་རང་ཡང་ཕ་རེང་ཀ་བྱེད་ཐུབ་ཐུབ་ག་རང་གང་ཕ་རེང་ཀ་བྱེད་ཐུབ་ཐུབ་བྱེད་འདུག་ར། ག་ཅི་ལབ་ན་ཡང་སི་ཊི་རིག་ཚ་པོ་བྱས་ནས་ལབ་ན་ཡང་ཕྲུ་གུ་དེ་ཚོ་ལ་ཏིས་བོ་རིང་འགྲོ་བྱེད་འདུག་ང་རང་ཡང་ཏིས་ལབ་དུས་ཙམ་པ་ཡང་ཆོབ་ལངས་ཀྱི་ལངས་ཀྱི་དང་ཇོག་ལངས་ཀྱི་ལངས་ཀྱི་ལབ་རྒྱུ་ཡ་ཕྲུ་གུ་ལ། ག་ཅི་ལབ་ན་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡང་ད་ལྟ་ཨང་རྩིས་སློབ་ཚན་ལབ་ཡ་དེ་ཡོད་ཏིས་ཁག་པོ་འགྲོ་བརྩིས་འདུག་རེད་རེད། ཨ་ནི་འདི་ཁག་པོ་ནས་ད་ཁག་པོ་ནས་ད་ལས་སླ་པོ་བཟོ་ཡ་ཆེད་དུ་ཡ་ང་རང་གི་ཐབས་ལམ་འདྲ་མི་འདྲ་བེད་སྤྱོད་གཏང་གི་ཡོད། ཨ་ནི་དཔེར་ན་ཆ་བཞག་ན་ལབ་ཀྱི་ལབ་ཀྱི་ཨ་ནི་ང་རང་ཇོག་དཀྱིལ་མ་ལ་ཇོག་ཏིས་ལངས་ཀྱི་ལངས་ཀྱི་ཡོད། ཨ་ནི་བེད་ཕྲུ་གུ་དེ་ཚོ་འདི་ཆ་ཡོད་ད་བེད་ཨེག་སའི་ཊེཌ་དང་ཨ་ནི་སྦྱང་ཡ་ལ་འདོད་པ་འགྲོ་ཞིག་སླེབས་ཡོད། ཨེ་འགྲོ་རེད་ཤག་ཨ་ནི་ཕྲུ་གུ་ང་ལ་དགའ་པོ་བྱེད་དོ། ང་ཡི་ཕྲུ་གུ་ལ་དགའ་པོ་བྱེད་ཡོད་པ་ར། ཨ་ནི་ཕྲུ་གུ་དེ་ཚོ་ཡི་དཀའ་ངལ་དེ་དཀའ་ངལ་དང་འབྲེལ་ཡོད་ན་ཡོད། ཨ་ནི་ཕྲུ་གུ་དེ་ཚོ་ཁ་རེ་ཁ་ཐུག་བཤད་ག་ལི་རེད། འོན་ཏེ་ང་དཔེ་ཡག་པོ་མཐོང་གི་འདུག་ ང་རང་གིས་ཅིག་ད་ཁོང་ཚོ་ལ་ཕ་རེང་ཀི་ལི་བྱས་ནས་ཡག་པོ་རེད་བསམ་གྱི་འདུག་ཡང་ན་ཁོང་ཚོ་ལ་མཚམས་མཚམས་དཀའ་ངལ་ཡོད་དུས་ཙམ་པ་ཡང་ངས་ཁོང་ཚོ་གི་དཀའ་ངལ་དེ་ཚོ་སེལ་ཐུབ་འདུག་ར། ཁོང་ཚོ་ལ་པོ་རོབ་ལེམ་ག་རེ་ཡོད་ནའི་ནང་མི་ཆ་ལས་དཀའ་ངལ་ཡོད་ནའི་རེད། ཁ་ཤས་ལ་ནང་མིའི་དཀའ་ངལ་བྱས། ཁ་ཤས་ལ་སློབ་སྦྱོང་དཀའ་ངལ། ཁ་ཤས་ལ་ད་ཅིག་འདུག་སོ་སོའི་པར་སོ་ནལ་པོ་རོབ་ལེམ་དེ་ཚོ་ཤེར་བྱས། ཨ་ནི་ངས་ཁོང་ཚོ་ལ་ཀའུན་སི་ལིང་བརྒྱུད་ནས་ཁོང་ཚོ་ལ་ཐབས་ལམ་ལོགས་ཀ་ལོགས་ཀ་བེད་སྤྱོད་བཏང་ནས་ཨ་ནི་ཁོང་ཚོ་ལ་ངས་འགྲེལ་བཤད་རྒྱག་ཡོད། ཨ་ནི་རྒན་ལགས་ཀྱིས་སློབ་ཁྲིད་བྱེད་པའི་བརྒྱུད་རིམ་ནང་ལ་ཡ་ད་ང་ཚོ་བཤད་སྲོལ་ཅིག་ཡོད་རེད། ད་གལ་སྲིད་སློབ་ཕྲུག་དེ་ད་རྒན་ལགས་ལ་ཞེད་དེ་འདྲ་བྱས་པ་ཡིན་ན་སློབ་སྦྱོང་ཤེས་ཀྱི་མ་རེད་ཟེར་ཡིན་ཤག་ར། ཨ་ནི་ད་ང་ཚོ་ད་སྤུ་གུ་དེ་རྒན་ལགས་འདྲ་བོ་ཆ་བཞག་པ་ཡིན་ན་ད་དེང་སང་གི་བསམ་བློ་ནང་ལ་ག་རེ་འདུག་ལབ་པ་ཡིན་ན་ད་རྒན་ལགས་དེ་ཚོ་གིས་སོ་སོའི་སྤུ་གུ་ལ་ཡ་ད་གྲོགས་པོ་གི་འདུ་ཤེས་འཛིན་དགོས་རེད། ར། གྲོགས་པོ་ཡི་འདུ་ཤེས་འཛིན་པ་ཡིན་ན་སྤུ་གུ་འདི་གིས་ད་ཚུར་ད་དེ་འདྲས་ཅིག་འཆམ་པོ་ཅིག་འདུ་ཤེས་ཅིག་འཛིན་གྱི་རེད། འདུ་ཤེས་འཛིན་ཏེ་དྲི་བ་བསྐུར་ཡ་ཡིན་ནའི་རེད། སོ་སོ་དོགས་པ་བསྐུར་ཡ་ཡིན་ནའི་དེ་འདྲས་ཀྱི་ཞེད་སྣང་མེད་པའི་ཐོག་ནས་དྲི་བ་ཞིག་བསྐུར་ར། ལའང་ཁ་སངས་པོ་བྱས་ནས་བསྐུར་རེད། ཁ་སངས་པོའི་ཐོག་ནས་བསྐུར་ར། ད་ཞེད་སྣང་མེད་པའི་ཐོག་ནས་རྒན་ལགས་འདིས་ང་ལ་ད་ལན་རྒྱག་གི་རེད། ང་ད་ཞེད་དགོས་ཡ་མེད་པའི་ཐོག་ནས་དེ་འདྲས་ཅིག་དྲི་བ་བསྐུར་ར། དེ་འདྲས་ཡིན་དུས་ཨ་ནི་ག་ལབ་དགོས་རེད་ད། ཡང་འགའ་ཞིག་གིས་ད་སི་ཊི་རིག་བྱས་འདུག་ཨང་། དེ་འདྲས་ད་ག་ལབ་དགོས་རེད། དེ་འདྲས་དམ་དྲག་བྱེད་ཀྱི་འདུག་ད་དམ་དྲག་བྱས་པ་ཡིན་ན་སོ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 ་གི་ག་ལབ་དགོས་རེད། སྤུ་གུ་དང་དགེ་རྒན་བར་ལ་ཡ་བར་ཐག་དགོས་རེད་ལབ་དེ་འདྲས་ཅིག་བྱེད་ཀྱི་འདུག་དེ་འདྲས་བྱས་པ་ཡིན་ན་ཡང་ད་ངས་ད་མི་མང་པོ་ཅིག་གི་བསམ་བློ་ནང་ག་རེ་སླེབས་ཡོད་ལབ་ན། ད་དེ་འདྲས་བྱས་པ་ཡིན་ན་སྤུ་གུ་གི་སློབ་སྦྱོང་གི་ཐོག་ནས་ཡིན་ནའི་རེད། དེ་འདྲས་ཀྱི་ཐོག་ལ་ཡ་ཨ་ནི་དཀའ་ངལ་འཕྲད་ཀྱི་རེད། དཀའ་ངལ་འཕྲད་ཀྱི་རེད། འཐུས་ཤོར་ཡང་འགྲོ་གི་རེད་ཟེར་གྱི་འདུག་ཨ་ནི་ཡང་དེའི་ཐོག་ལ་རྒན་ལགས། ངས་འདི་འདྲ་ལབ་དགོས་རེད། ད་དཔེར་ན་ཆ་བཞག་ན། སི་ཊི་རིག་ཚ་བོ་ལབ་ན་ད་གཅིག་ད་ལི་མིཊ་དགོས་ར། ཡང་དགེ་རྒན་དང་སློབ་ཕྲུག་བར་དུ་ལ་ཡང་ཌིས་ཊེན་སི་དགོས་ར། ཡང་དགེ་རྒན་དེ་གལ་སྲིད་སློབ་ཕྲུག་དེ་དགེ་རྒན་འདྲ་བོ་བྱས་ཡོད་ན་ནི་ཨི་ཀུ་ཨ་ལི་ཊི་ཆགས་མ་སོང་། ནི་དགེ་རྒན་དང་སློབ་ཕྲུག་བར་ལ་ཁྱད་པར་གང་ཡང་ཆགས་མ་སོང་བ་གི་ལ། དགེ་རྒན་གྱི་དགེ་རྒན་ལས་ཀ་སྐབས་སུ་དགེ་རྒན་རང་བྱས། ཨ་ནི་ད་ཕྱི་ལོགས་ལ་དཔེར་ན་ཆ་བཞག་ན་ད་འདི་འདྲ་རེད། མཚམས་མཚམས་པོ་རོབ་ལེམ་ད་དཔེར་ན་ཆ་བཞག་ན་ང་རང་འདྲ་བོ་ཆ་བཞག་ན་ཡང་ང་རང་ལ་ད་འཛིན་གྲྭ་གང་ཚ་ཁ་སངས་པོ་འགྲོ་ཡོད། དྲང་པོ་བཤད་ན་ང་ལ་ཞེད་དགོས་ཡ་དེ་འདྲ་དང་པོ་སྤུ་གུ་ཚོ་ལབ་ཀྱི་འདུག་རྒན་ལགས་ཁྱོད་རང་དང་པོ་ད་བེ་ཆི་ག་བ་ལ་ལབ་དུས་ཙམ་པ་ཡ། སྤུ་གུ་ཚོ་ང་ལ་ཞེད་སྣང་འདྲ་བོ་བྱེད་ཀྱི་འདུག་ར། གདོང་པ་ལ་ལྟ་ནས་རྒན་ལགས་ཁྱོད་རང་ལྟ་དུས་ཙམ་པ་ཞེད་སྣང་ཚ་བོ་ཞིག་འདུག་སི་རི་ཡས་ཚ་བོ་འདུག་ལབ་ཀྱི་འདུག་ར། ཨ་ནི་མཇུག་ལ་ག་ལེ་ག་ལེ་ཤེས་དུས་ཙམ་པ་ཡང་ཁོང་ཚོ་ཡིན་ལབ་ཀྱི་འདུག་རྒན་ལགས་ཁྱོད་རང་ང་ཚོ་གི་ལྟ་སྟངས་དང་ཨ་ནི་རྒན་ལགས་ཀྱི་ནེ་ཅར་འདི་རྦད་ཨོ་པོ་ཟིཊ་རེད་ཤག་ལྡོག་ཕྱོགས་རེད་འདུག་རྒན་ལགས་ཁྱོད་རང་གི་ཨན་ཌར་སི་ཊེན་ཌིང་ལེ་ཝེལ་དེ་ཡག་པོ་འདུག་རྒན་ལགས་ཀྱིས་ང་ཚོ་ལ་ད་ང་ཚོ་གི་དཀའ་ངལ་ག་རེ་ཡོད་ནའི་རྒན་ལགས་ཀྱིས་ང་ཚོ་དཀའ་ངལ་ལ་སེལ་ཡ་ལ་ཨ་ནི་ཐབས་ལམ་བེད་སྤྱོད་བཏང་གི་འདུག་འགྲོ་ལབ་ཀྱི་འདུག་ར། སྤུ་གུ་དེ་ཚོས། བར་ཐག་བཞག་ཡ་དེ་མིན་ས་དགེ་རྒན་དང་སློབ་ཕྲུག་བར་ལ་ད་བར་ཐག་དགོས་ཡོད་པར། བར་ཐག་གལ་སྲིད་དགེ་རྒན་དང་སློབ་ཕྲུག་བར་ལ་ཡང་ཌིས་ཊེན་སི་མེད་ན་ཡང་ཨ་ནི་རེས་པེག་ལི་མ་རེད་བསམ་གྱི་འདུག་ལ། རེས་པེག་དགོས་ལ་དགེ་རྒན་དང་སྤུ་གུ་བར་ལ་བར་ཐག་དེ་ཞིག་དགོས་ར། ཌིས་ཊེན་སི་དེ་དགོས་ར། ད་ཡང་སློབ་ཚན་བསླབ་ཙམ་པ་ད་ང་རང་འདྲ་ཚོགས་ཐེངས་ལ་ཡང་སྤུ་གུ་དེ་ཚོ་གལ་སྲིད་ཌའུཊ་དེ་འདྲ་ཡོད་ན་ད་ཡ་ར། ང་ལ་ཁ་རི་ཁ་ཐུག་སྐད་ཆ་དྲིས་རེད་ཁོང་ཚོ་གིས། གལ་སྲིད་སྤུ་གུ་ཁ་ཤས་གཅིག་གཉིས་འདྲ་གལ་སྲིད་འཛིན་གྲྭ་ལ་ཁ་ཤས་ལབ་མ་ཐུབ་མཁན་དེ་འདྲ་འདུག་ཁོང་ཚོ་ལ་ཁོང་ཚོ་གིས་དུས་ཚོད་སྟོང་པ་བར་གསེང་ཡིན་ནའི་རེད། ཨ་ནི་ཉིན་གུང་ཞལ་ལག་བར་གསེང་ཡིན་ནའི་རེད། སློབ་གྲྭ་གྲོལ་ཚར་ནས་ཡིན་ནའི་རེད། ག་ཅི་ན་ང་རང་ནི་སློབ་གྲྭ་ལ་བོར་ཌིང་ལ་བསྡད་བསྡད་པ་ར། ཨ་ནི་ཁོང་ཚོ་ག་དུས་ཌའུཊ་ཡོད་ནའི་ང་ལ་སྐད་ཆ་དྲི་ག་སླེབས་རེད། ཉིན་ཞག་བརྙན་ཐུང་འདི་ན་ཡང་རྒན་ལགས་ཀྱིས་ག་རེ་གསུངས་སོང་ལབ་ཡིན་ན། ད་རྒན་ལགས་དང་པོ་སླེབས་པའི་སྐབས་སུ་སྤུ་གུ་འདི་ཚོ་མང་པོ་ཅིག་གི་བྱེད་སྟངས་དེ་ད་རང་བཞིན་ཧ་གོ་གི་འདུག་ཟེར་བ། ཧ་གོ་གི་ལབ་དུས་ཡང་དེ་འདྲའི་ལབ་པའི་སྐབས་སུ་ད་བྱེད་སྟངས་ལབ་ད་གཙོ་ཆེ་ཤོས་ད་སྤུ་གུ་དེ་ད་འཚུབ་སྟེ་དེ་ཚོ་གི་ད་བྱེད་སྟངས་འགྲོ་ར། དེ་འདྲ་ཡིན་དུས་ཡང་དེ་ནང་ལ་ག་རེ་སྟོན་གི་ལབ་ན། རྒན་ལགས་ཀྱི་སྐད་ཆ་བཤད་སྟངས་ཡང་རྒན་ལགས་ཆུང་ཆུང་སྐབས་སུ་དེ་འཚུབ་པོ་ཡོད་རྒྱུ་རྣམ་པ་འདྲ་ཞིག་སྟོན་གི་འདུག་ར། དེ་ག་འདྲ་ཡིན་ན་རྒན་ལགས། ལ་ཨེ་འདྲས་འཚུབ་དུས་ལ་འཚུབ་སྟེ་ཚ་བོ་ལ་ཙམ་པ་ད་ཧ་གོ་མ་སོང་ད་ང་རང་ཨེ་འདྲས། ད་ང་རང་འདྲ་ཆ་བཞག་ན་ད་ང་ཚོ་སྐབས་སུ་སྔོན་མ་TCV ལ་སྤུ་གུ་མང་པོ་འགྲོ་ཡོད་ར། ང་ཚོ་བེ་ཆི་སྐབས་སུ་སེག་ཤན་དྲུག་དེ་འདྲ་ཡོད་རེད། ད་སེག་ཤན་རེ་རེ་ལ་ཉུང་མཐའ་ལ་སྤུ་གུ་40་40་ཡོད་ར། ད་ང་རང་བེ་ཆི་འདྲ་ཆ་བཞག་ན་སྤུ་གུ་ར་240་ཡོད་ར། ད་ང་ཚོ་འདྲ་ཨ་པར་TCV་འདྲ་ཡིན་ན་ཨ་ནི་སེག་ཤན་D་ལ་ཙམ་པ་D་ལ་ཙམ་པ་ད་པར་སེན་ཊེཇ་85 85་ཚང་མ་ར་ཊོ་པར་ཚང་མ་སེག་ཤན་གཅིག་ལ་རེད། གཞན་པ་ཚང་མ་ནོར་མལ། ད་སེག་ཤན་SBPG་འདྲ་ནོར་མལ་ར། ད་ཚང་མ་on an average student ར། བྱས་ཙང་ང་ཚོ་ཀི་ལཱ་སི་ལ་སྤུ་གུ་40་ཡོད་ན་ར། སྤུ་གུ་40་ནང་ལོགས་ནས་སྤུ་གུ་15་ད་འཚུབ་སྟེར་ཚ་བོ་ཡོད་པ་ར་གི་ལ། ད་ང་ཚོ་འདྲ་ཡིན་ན་ཡང་ང་ཚོ་ད་ང་འདྲ་ཆ་བཞག་ན་ང་ཆུང་ཆུང་ཞིག་མེད་གཟུགས་པོ་འཛིན་གྲྭ་10་པ་བར་དུ་བདུན་བདུན་ལ་བསྡད་ཡོད་ར། ཡིན་ནའི་ང་ཚོ་ཀི་ལཱ་སི་ལ་ཡང་འཚུབ་སྟེར་ཚ་བོ་མང་པོ་དེ་འདྲ་འདུག་ད་མང་པོ་འདྲ་ཡོད་རེད་སྔོན་མ། ཨ་ནི་ཁོང་ཚོ་གི་བྱེད་སྟངས་དེ་ཚོ་ད་མཐོང་བསྡད་ཁོ་རང་ཚོ་རྟག་པ། མཐོང་བསྡད་རྒྱུ་དང་ཨ་ནི་ད་དེང་སང་སྤུ་གུ་ཚོ་བསམ་རྒྱུ་དང་ཨེ་འདྲས་ད་རྒན་ལགས་ཡིས་ང་ཚོ་བྱེད་རྒྱུ་དེ་ཚོ། རྒན་ལགས་ཀྱིས་ད་ཁོང་ཚོ་གི་འཛིན་གྲྭ་ལ་བྱེད་དུས་ཙམ་པ་ཡ་མཚམས་མཚམས་ང་ཚོ་སློབ་ཚན་བསླབ་དུས་ཙམ་ཁོང་ཚོ་བྱེད་སྟངས་དེ་ཚོ་ཚང་མ་མགོ་ཚོས་འདུག་ད། ཡིན་ནའི་རྟག་པར་འགྲོ་ཨེ་འདྲས་ལབ་བསྡད་ན་དེ་མ་བྱེད་དེ་མ་བྱེད་ཨེ་འདྲས་ལབ་བསྡད་ན་ཡང་མཚམས་མཚམས་ད་ཨིག་ནོར་བྱེད་ཡོད་ར། མཚམས་མཚམས་ད་ཁ་རི་ཁ་ཐུག་ལབ་བཤད་ཡོད། ཁྱོད་ཚོ་དེ་འདྲས་བྱེད་ན་ཡག་པོ་ཡོད་མ་རེད། དེ་ང་ཚོ་སྔོན་མ་ནས་མཐོང་ཚར་རེད། ཨ་ནི་རྒན་ལགས་དེ་ཚོ་རྒན་ལགས་ཡང་ག་ཅི་ལབ་ན་ང་རང་ཡང་TCV་ནས་འཚར་ལོངས་བྱེད་རྒྱུ་རེད་བ། ཨ་ནི་དེ་འདྲས་ང་ཚོ་མཐོང་བསྡད་ཡོད་པ་རེད་སྔོན་མ་ནས་སློབ་གྲྭ་ནས། འོན་བྱས་ཙང་ཨ་ནི་འདི་གི་ད་ལྟ་འདི་གི་ཉམས་མྱོང་འདི་ལ་བེས་བྱས་ནས་ཨ་ནི་ང་རང་ཨ་འདྲས་ལབ་ཐུབ་འདུག་ར། ད་དེ་སློབ་གྲྭ་ཁག་དེ་ཚོ་ད་བྱིས་པ་སྟོང་ཕྲག་མང་པོ་ད་དེང་དུས་ཀྱི་ཤེས་ཡོན་ཚད་ལྡན་བྱས་རྗེས་ད་དུས་མ་ཐོན་ས་ཅིག་ཆགས་བསྡད་ཡོད་རེད། ཡིན་ནའི་ལས་ད་དེང་སང་སློབ་གྲྭ་ཁག་ནང་ལ་ཡ་དགེ་རྒན་མ་འདང་ཡ་གི་དཀའ་ངལ་དེ་ཆེ་རུ་ཆེ་རུ་འགྲོ་གི་འདུག་དེའི་ཐོག་ལ་ཡ། ད་ལྟའི་ཆ་ལ་ཡ་ཨ་ནི་དགེ་རྒན་མ་རག་པའི་དཀའ་ངལ་རེད་ཤག་ད། དམིགས་བསལ་གྱི་ད་བོད་པའི་སྤྱི་ཚོགས་ནང་ལོགས་ར། ད་རྒྱ་གར་སྤྱི་ཚོགས་ནང་ལོགས་ད་མང་པོ་འདུག་པ་རའི་ཝེཊ་སི་ཀུལ་ལ་ཡིན་ནའི་རེད། ཊི་ཆིང་དེ་འདྲའི་མང་པོ་འདུག་རེད། ནས་ང་ཚོ་བོད་པའི་ད་སྤྱི་ཚོགས་ནང་ལོགས་ལ་ད་ལྟ་འདྲའི་དགེ་རྒན་མ་རག་ཡ་དེ་འདྲའི་དཀའ་ངལ་དཔེ་མང་པོ་འདུག་ར། ང་རང་གི་ས་ཇེ་ཤན་ག་རེ་ལབ་ན་ཡ། ད་བེཆ་གཅིག་ནང་ལོགས་ལ་ཡ་དཔེར་ན་ཆ་བཞག་ན་བེཆ་གཅིག་ནང་ལོགས་ལ་ད་ཕྲུ་གུ་ད་2000་ཙམ་ད་ཐོན་གྱི་ཡོད་ཀྱི་རེད། ད་TCV་གང་ཟག་ནང་ལོགས་ནས་2000་མ་ཐོན་ནས་1000་ཙམ་ད་ཐོན་གྱི་ཡོད་ཀྱི་རེད། ད་ཉུང་མཐའ་ལ་དགེ་རྒན་10་15་ལ་དེ་ཆ་ད་ཁ་ཤས་B.Ed་བྱས་འདུག་ར། ཡང་ཁ་ཤས་ཀྱིས་B.Ed་བྱས་དགེ་རྒན་བྱས་ད་བྱེད་བཞིན་པའི་སྒང་ལ་ཡང་ཁ་ཤས་ནང་མི་གི་དཀའ་ངལ་ཡོད་ཙང་ཨ་ནི་ཁ་ཤས་ཀྱིས་ཕྱི་རྒྱལ་ལུང་པ་ད་ག་ག་ས་ལ་འགྲོ་ད་སོ་སོ་ད་སོ་སོ་འཚོ་བ་སྐྱེལ་ཆེད་དུ་ད་མི་ཚེ་སོ་སོ་ཕྲུ་གུ་ནང་མི་ཚང་མ་ཆེད་དུ་ད་དགེ་རྒན་ཡིན་མཁན་ཁ་ཤས་ཨ་ནི་ཕྱི་རྒྱལ་ལ་འགྲོ་ཡ་ད་དེ་འདྲ་མང་པོ་ཆགས་ཡོད་དང་། ཨ་ནི་ང་ག་རེ་ས་ཇེ་ཤན་ཡོད་ལབ་ན་ཡ་ཨ་ནི་དགེ་རྒན་གྱི་ཐོག་ལ་སློབ་སྦྱོང་འདི་གང་མང་མང་བྱེད་རོགས་བྱེད་ཞུ་ཡིན་ར། ཨ་ནི་དངོས་གནས་སོམ་དགེ་རྒན་གྱི་མི་ཚེ་འདི་ཡ་སྐྱིད་ཤོས་རེད་ཤག་ར། ག་ཅི་ལབ་ན་ང་ཚོ་གི་དགེ་རྒན་གྱི་མི་ཚེ་ནང་ལོགས་ལ་ཡ་ང་ཚོ་ཉི་མ་ནས་ཉི་མ་དཔེ་མང་པོ་སྦྱང་ཡ་འདུག་དྲང་པོ་བཤད་ན་ཉམས་མྱོང་ཡང་ཡག་པོ་དཔེ་རེད་འདུག་ཨེགས་པི་རི་ཡན་སི་ད་ཡོད་ཡོད་རེད་འདུག་ར། ང་ཚོ་ལ་ཨ་ནི་ནོ་ལེཇ་སྒང་ལ་འདི་སྒང་ལ་ཊཆ་སྒང་ལ་རེད་འདུག་ང་ཚོ་བེ་སིག་དེ་ཚོ་ཡང་ཀི་ལི་ཡར་བྱས་འདུག་ཨ་ནི་སོ་སོ་ད་ནོ་ལེཇ་འདི་རྟག་པ་རྟག་པ་སྦྱང་བསྡད་ཡ་ཤོད་མིན་སི་ད་ཨབ་གྷི་རེཌ་བྱས་འདུག་ར། དགེ་རྒན་གལ་སྲིད་སོ་སོ་གི་དགེ་རྒན་གྱི་ལས་ཀ་འདི་ཡག་པོ་བྱས་ཡོད་ན་ཡང་ཨ་ནི་འདི་ལས་བསོད་ནམས་ཡག་ག་གང་ཡོད་མ་རེད་བསམ་གྱི་འདུག་ག་ཅི་ལབ་ན་ཡང་དགེ་རྒན་གཅིག་གིས་ད་ཕྲུ་གུ་གི་མི་ཚེ་བཟོ་དགོས་རེད་བ། དཔེར་ན་ཆ་བཞག་ན་ཨེན་ཇི་ནེར་ཡིན་ནའི་རེད། ཌོག་ཊར་ཡིན་ནའི་རེད། IPS་ཨོ་ཕི་སར་ཡིན་ནའི་རེད། IAS་ཨོ་ཕི་སར་ཡིན་ནའི་རེད། ག་རེ་ཡིན་ནའི་ད་ཀ་ལེག་ཊར་ཌེ་པུ་ཊི་ཀོ་མི་ཤི་ནར་ག་རེ་ཡིན་ནའི་ད་དགེ་རྒན་གཅིག་གི་ངོ་བོ་སྒང་ལ་ཆགས་དགོས་རེད་བ། མིན་ས་དགེ་རྒན་གཅིག་གིས་སློབ་སྦྱོང་བསླབ་བྱས་ཨ་ནི་ཕྲུ་གུ་དེ་ཚོ་ད་འདི་འདྲ་ཆགས་དགོས་རེད། ད་ལས་ཀ་ག་ག་ས་ལ་ཨིན་ཝོལ་མེན་ཊི་དེ་བྱས་ཙང་གལ་སྲིད་དགེ་རྒན་གྱིས་སོ་སོའི་ལས་ཀ་འདི་ཡག་པོ་བྱས་པ་ཡིན་ན་ཡང་ཨ་ནི་འདི་ལས་བསོད་ནམས་ཆེན་པོ་ག་ལས་ནས་ཡོད་མ་རེད་བསམ་གྱི་འདུག་ར། གལ་སྲིད་དགེ་རྒན་བྱས་ནས་སོ་སོ་གི་ལས་ཀ་འདི་ད་ལས་ཀ་འདི་ག་ལབ་རེད། ད་དགེ་རྒན་སུ་བྱས་ནས་སོ་སོ་ངོས་ནས་ཧུར་ཐག་འབད་ཐག་བྱས་ཡ་ཡིན་པ་ར། ཨ་ནི་དགེ་རྒན་གྱི་ལས་ཀ་ཅིག་བྱས་ཙ་ན་ཡང་ཨ་ནི་ངས་འདི་རེད་ཤག་ད་ཉམས་མྱོང་ད་ཡོད་མང་པོ་རེད་འདུག་ར། ཉམས་མྱོང་ལོ་ནས་ལོ་ཡོད། སློབ་སྦྱོང་མ་ད་ང་རང་འདྲ་ཆ་བཞག་ན་ད་ལྟ་བར་དུ་ལོ་ཕྲུ་གུ་1000་བསླབས་ཚར་ཡིན་ར། སྙིང་རྗེ་མིང་དང་འདྲའི་དྲན་པ་བརྗེད་དུས་མཚམས་མཚམས་ཕྲུ་གུ་ཚོ་ལམ་ཁ་ལ་ཐུག་ར། རྒན་ས་ཆེན་ལགས་ཉི་མ་ཉེ་ཆར་རང་ང་ཚོ་ཚོང་ཁང་ཡོད་ར་ན་འདི་ལ་ཨིན་ལ། རྒན་ལགས་ལ། རྒན་ལགས་ཁྱོད་རང་རྒན་ལགས་མ་རེད་ལ། འོ་རྒན་ལགས་རེད་ལབ་པ། ཨ་ནི་རྒན་ལགས་ཁྱོད་རང་ཚོང་ཁང་ལ་ག་ཅིག་འདུག་ཡོད་ལབ་ས། ཨ་ནི་ངས་ཨིན་ལ་ང་ད་ལྟ་ཉི་མ་10་གུང་སེང་ལེན་ལབ་པ། ཨ་ལས་རྒན་ལགས་ང་ཚོ་ཉི་མ་ང་ཚོ་འཛིན་གྲྭ་9་པ་ལ་ཕི་ཛིགས་བསླབ་མཁན་ཡིན་པ་ལབ་ས། ང་དྲན་པ་སུས་ད་ལབ་ས་རྒན་ལགས། ད་ང་རང་ད་ག་ཅི་ན་ཕྲུ་གུ་དེ་འདྲ་མང་པོ་བསླབ་ཚར་ར། ཕྲུ་གུ་ད་ང་ད་མི་གཅིག་ར་དགེ་རྒན་ད་རྒན་ས་ཆེན་ལབ་ན་ད་ངའི་བར་ལ་འགྲོ་ར་ད་ཕྲུ་གུ་དེ། ང་ད་ངོ་ཤེས་མཁན་ལས་སླ་ཡོད་རེད་ནི་དགེ་རྒན་གྱིས་ངའི་ཕྲུ་གུ་ལ་ངོ་ཤེས་མཁན་དེ་ཏིས་ཁག་པོ་འགྲོ་ཤི་ད། འོ་འདི་འདྲ་འགྲོ་རེད་ཤག་ར། ཨ་ནི་ང་ས་ཇེ་ཤན་འདི་རང་ཡིན། དགེ་རྒན་གྱི་ལས་ཀ་བྱེད་པ་ཡིན་ན་ཡང་འདི་ལས་སྐྱིད་པ་གང་མི་འདུག་ལབ་ཡིན། དངོས་གནས་སོམ་དགེ་རྒན་གྱི་ལས་ཀ་འདི་ཧ་ལས་ཡག་པོ་འདུག་ཉེ་ཆར་ཟེར་བའི་ད་ངའི་གོ་ཐོས་ལ་རྒན་ལགས་ད་ག་ལབ་རེད། ད་སློབ་གྲྭ་གི་ལས་གཞི་དང་འབྲེལ་བའི་བོད་གཞས་དེ་འདྲས་ཡང་བསླབ་དགོས་རེད། ད་དེ་འདྲས་ལས་གཞི་ནང་ལ་ཡང་དེ་འདྲས་རྒན་ལགས་བོད་གཞས་བསླབ་མཁན་གྱི་དེ་འདྲས་ཡང་ཡོད་ས་རེད། དེ་འདྲས་ཡིན་དུས་ཡང་རྒན་ལགས་ད་རྒན་ལགས་འགྲོ་ཡིན་ན་རྒྱ་གར་རེད། ནང་མི་ཚང་མ་རྒྱ་གར་རེད། གྲོགས་པོ་གྲོགས་མོ་ཚང་མ་ད་ཕལ་ཆེ་བ་ཅིག་རྒྱ་གར་ཡིན་གྱི་རེད་བ། དེ་འདྲས་ཡིན་དུས་རྒན་ལགས་ཡང་འཁྱམ་ག་འགྲོ་ཡ་དང་ཡིན་ནའི་ད་ནང་ལ་ཡ་ད་སྤྲོ་སྐྱིད་བཏང་ཡིན་ནའི་རེད། ད་ཕྱི་ལོགས་ལ་སྤྲོ་སྐྱིད་བཏང་ཡིན་ན་པང་དུ་བ་ལ་དེའི་སྐབས་སུ་ཡང་ང་ཚོ་གཞས་འགྲོ་ཉན་གྱི་རེད་བ། དེའི་སྐབས་སུ་ཡང་བོད་གཞས་འགྲོ་ཉན་གྱི་ཡོད་ན། ང་རང་འགྲོ་ཆ་བཞག་ན་སྔོན་མ་ད་སྔོན་མ་as compared to ད་ང་རང་སློབ་གྲྭ་དུས་ཚོད་སྐབས་སུ་ཀམ་པེར་བྱས་ན་ཡང་ང་རང་བོད་གཞས་ཅེས་འཁྲབ་མྱོང་མེད། ག་ཅི་ལབ་ན་གཅིག་ད་ང་ཚོ་འདི་རེད། གོ་སྐབས་མང་པོ་རག་ཡོད་མ་རེད། ང་ཚོ་ཌེ་སི་ཀོ་ལར་རེད། ད་ཞོགས་ཀས་ཉི་མ་སློབ་གྲྭ་རེད། ཞོགས་ཀས་སླེབས་ཨ་ནི་དགོང་དག་ནང་ལ་ལོག་འགྲོ་གི་རེད། ཨ་ནི་ད་ལྟའི་ཆ་ལ་ང་ཅོང་ཏ་ར་བོད་ཁྱིམ་ལ་2019་ནས་སླེབས་པ་ནས་བྱས་ནས་ཨ་ནི་ད་2024་བར་ཨ་ནི་ང་རང་གི་ཨ་ནི་ཁམས་ཚན་དགེ་རྒན་འདི་གཉའ་ཁྲི་ཁམས་ཚན་གྱི་དགེ་རྒན་འདི་ལོ་4་རིང་ག་ལ་བྱས་ཡིན་རེད་བ། ཨ་ནི་འདི་ནང་ལོགས་ལ་ད་ང་རང་འགྲོ་དྲང་པོ་བཤད་ན་ཡ་རྐང་པ་གཅིག་ཡང་བརྐྱང་ཤེས་ཀྱི་མེད། གཞས་ཀྱི་སྒང་ལ། ང་རང་གི་ངོས་ནས་ད་ལས་དོ་གལ་སྲིད་སོ་སོ་སྒང་ལ་རི་སི་པོན་སི་བི་ལི་ཊི་འདི་སླེབས་ན། ཨ་ནི་སོ་སོ་གི་སྦྱང་ཡ་འདོད་པ་ཡིན་ན་ག་རེ་ཡིན་ནའི་ཤེས་ཀྱི་ལས་དོ། ཨ་ནི་སོ་སོ་སྒང་ལ་རི་སི་པོན་སི་བི་ལི་ཊི་ཡོད་པ་བྱས། འདི་སྒང་ལ་སོ་སོ་སྦྱང་ཡ་འདོད་པ་ཡོད་པ་བྱས། ཨ་ནི་ང་རང་གི་ག་རེ་བྱེད་ཡོད་ལབ་ན་ཡང་ཨ་ནི་ཊི་ཝི་ནང་ལོགས་ལ་བི་ཌི་ཡོ་དེ་ཚོ་སྟོན། ཨ་ནི་ཕྲུ་གུ་ཡག་ག་དེ་ཚོ་ལ་འཁྲབ་བཅུག་ཟུར་ལ་ང་རང་ཡང་འཁྲབ་རྒྱུ་ཡ། ཕྲུ་གུ་མཉམ་དུ་ང་རང་ཡང་འཁྲབ་ཏེ་ཤིང་འགྲོ་དོ། ང་རང་ ད་ད་ལོ་ད་མ་རེད། ང་ཁམས་ཚན་དགེ་རྒན་2021་2022་23་ལོ་བཞིའི་རིང་ལ་རེད། བརྙན་འཕྲིན་ཁམས་ཚན་དགེ་རྒན་འདི། འདི་ནང་ལོགས་ལ་ངས་སྒོར་གཞས་པའི་བསླབ་ཡོད་རེད། ཨ་ནི་ཁམས་ཚན་གཞས་པའི་བསླབ་ཡོད་རེད། ཁམས་ཚན་གཞས་སྣ་ཁ་མི་འདྲ་བ་བཞི་བསླབ་ཡོད་རེད། གཅིག་འདི་གུ་རུབ་སོང་བྱས། གཅིག་འདི་ཌུ་ཨེཊ་སོང་བྱས། གཅིག་འདི་རྒན་པ་འཁྲབ་གཞས། གཅིག་འདི་ཆུང་བ་འཁྲབ་གཞས། ད་འདི་ནང་ལོགས་ལ་ད་ང་ཚོ་ཟླ་བ་གཅིག་རིང་ག་ལབ་དགོས་རེད་བ། ད་ང་དྲང་པོ་བཤད་ན་ཡ། ང་རང་གཞས་སྒང་ལ་ཡ་དབྱིངས་དཔེ་སླེབས་སོང་ད། ཨ་ནི་ང་རང་ད་ཨེ་འདྲས་ད། ང་རང་འདྲ་ཆ་བཞག་ན་ད་ཉེ་ལ་སོང་སྔོན་མ་ཆེས་ཤེས་ཀྱི་ཡོད་མ་རེད་ད། ད་ལྟའི་ཆ་ལ་ཡ་ཡང་ང་ཚོ་སློབ་གྲྭ་ལ་ཡང་ལས་རིམ་ག་རེ་གཟའ་ལྷག་པ་ལ་ཡང་ང་ཚོ་དགེ་རྒན་ཞིག་ཏུ་ཡང་སློབ་གྲྭ་གྲོལ་ཚར་བ་དང་སྒོར་གཞས་དང་དེ་འདྲའི་ལས་རིམ་ཡོད་རེད། འོ་འདི་ནང་ལོགས་ལ་འཛུལ་ཞུགས་ཞུས་ཡོད་ར། དཔེ་སྐྱིད་པོ་འདུག་ཨ་ནི་ཨེ་འདྲ་རེད་ཤག་ཨ་ནི་ང་རང་ཟླ་ཉིན་ལོ་དཀའ་ལས་རྒྱག་ཨ་ནི་དཀའ་ལས་རྒྱག་པ་ནང་བཞིན་ང་རང་ཁམས་ཚན་དེ་ཨ་ནི་ཁམས་ཚན་གཞས་ནང་ལ་ཨ་ནི་ཨང་ཀི་དང་པོ་སླེབས་རེད་ར། འབྲས་བུ་དེ་ཐོན་རེད་ལབ་ཡོད་དོ། དཀའ་ལས་རྒྱག་ན་འབྲས་བུ་ཐོན་གྱི་རེད་ལབ་ཡོད་དོ། ཨ་ནི་དེ་དངོས་གནས་གསུམ་ཧེན་སི་པུ་རུབ་རང་རེད་ཤག་ཨ་ནི་ཟླ་ཉིན་ལོ་ང་རང་གི་ཁམས་ཚན་དེ་ཨ་ནི་ཁམས་ཚན་གཞས་ནང་ནང་ལོགས་ལ་ཨང་ཀི་དང་པོ་ལེན་རེད། ཨེ་འདྲ་རེད་ཤག་ར། ཨ་ནི་རྒན་ལགས་ཀྱི་དྲི་བ་འདི་ནང་ལོགས་ལ་མུ་མཐུད་ནས་དྲི་བ་གཞན་པ་ཞིག་འདུག་ད་རྒན་ལགས་ཁྱོད་རང་གིས་རྒྱ་གར་གྱི་མི་རིགས་བྱས། ཕ་མ་ད་ང་རང་གི་ནང་མི་ཚང་མ་རྒྱ་གར་བྱས། ནང་ད་གྲོགས་པོ་གྲོགས་མོ་དེ་ཚོ་ལ་མཚམས་མཚམས་འཁྱམ་ག་འགྲོ་ཙམ་པ་ད་ང་རང་གྲོགས་པོ་མང་ཆེ་འདི་རེད་ད། རྒྱ་གར་གྲོགས་པོ་ཡོད་རེད། བོད་པ་གྲོགས་པོ་ཡོད་རེད་ར། ད་ང་ཚོ་ཊར་ཀི་ཨེ་འདྲའི་པིག་ནིག་ཨེ་འདྲ་ལ་འགྲོ་ཙམ་པ་ང་ཚོ་ང་བཏང་ཤོད་ང་རང་ངོས་ནས་ཨེ་འདྲའི་བོད་གཞས་ད་བོད་གཞས་ག་རེ་དགའ་བོ་ཡོད་ལབ་ན་ཡང་སྒོར་གཞས་དང་འདྲའི་ད་ལེ་ཊེསི་དར་བསྡད་ཡོད། སྒོར་གཞས་ཨེ་འདྲའི་དར་བསྡད་ཡོད་དེ་དང་ཨེ་འདྲའི་བཏང་གི་ཡོད་ར། ཨ་ནི་རྒྱ་གར་གྲོགས་པོ་ཚོས་དཔེ་དགའ་བོ་བྱེད་ག་ཡིན་ལབ་ན་མིའུ་ཟིག་དང་འདྲའི་འདུག་དེ་ནང་ལོགས་ལ་ང་ཚོ་མིའུ་ཟིག་དང་ཊེ་རེག་དང་འདྲའི་དཔེ་སྙིང་རྗེ་མོ་འདུག་ཨ་ནི་ཁོང་ཚོས་དེ་སྐྱིད་པོ་འདྲ་བྱུང་གི་ར། ཁོང་ཚོས་འཁྲབ་པའི་ཊ་རའི་བྱེད་ད་ང་ཚོ་ལ་ལྟ་ནས་ཡོད། ཁོང་ཚོས་དེ་ག་རེ་ང་ཚོ་སྒོར་གཞས་འཁྲབ་དེ་འདྲ་བྱེད་ཡོད། ད་ཁ་ཤས་དཔེར་ན་ཆ་བཞག་ན་རྒན་ཨ་ནུ་རཱཇ་ལགས་དང་རྒན་ར་ཇཏ་ལགས་ལབ་མཁན་ཞིག་ཡོད་རེད། དེ་ཚོ་ང་ཚོ་མཉམ་དུ་ཡོད་པ་རེད། ག་ལ་འགྲོ་ནས་ཡ་ང་ཚོ་ད་པར་ཊི་ག་ལ་འགྲོ་ནས་ད་ང་ཚོ་ག་དུས་ཡིན་ནའི་བོད་གཞས་ལ་མང་པོ་པི་རེ་ཕ་རེན་སི་འདི་བྱེད་ཡོད། སྐྱིད་པོ་འདྲ་ཞིག་འདུག་གང་ཞིག་བོད་གཞས་ཉན་ནས་ནང་ལ་ཉི་མ་10་གུང་སེང་འགྲོ་ཙམ་པ་ད་ཉེ་ཆར་རང་ཉི་མ་10་གུང་སེང་འགྲོ་ཙམ་པ་ནང་ལ་ཡང་ལས་ཀ་ནང་གཙང་མ་བཟོས་ཙམ་པ་ཡ་ངའི་སི་པི་ཀར་ལ་ཟུར་ལ་ཡ་བོད་གཞས་ཤིག་སྤར་བཞག་ཡ། ངའི་ཨ་མ་ལགས་ད་ག་རེ་ལབ་ཀྱི། སྐད་སྐྱོ་འདི་གཅིག་པུ་རྒྱ་གར་རེད་འདུག་ལབ་ཟེར་ད། གཞན་པ་བྱེད་སྟངས་དང་པུ་ར་བོད་པ་རེད་འདུག་ལབ་ཟེར་ར། བོད་པ་བོད་རྐྱང་རེད་འདུག་ལབ་ཟེར་ད། པིའོར་ཊི་བེ་ཊན་རང་རེད་འདུག་ལབ་ཟེར། ད་ནང་ལ་ཡིན་ནའི་བོད་གཞས་ཉན་བསྡད་འདུག་ལབ་ཟེར། ག་རེ་ལབ་ཟེར། རྒྱ་གར་གཞས་བཏང་ཡ་མིན་པས་ལབ་ཟེར་ད། ངས་ཨ་ནི་ཏིས་ནས་ངའི་ཨ་མ་ལ་ལབ་ཡིན་པ། ཁྱེད་ཡོད་མ་རེད། ང་གཞས་གཉིས་ཤིག་ཉན་བཅུག་ཨ་ནི་མཇུག་ལ་ངས་ཧིན་དི་གཞས་ཁ་ཤས་ཤིག་བཏང་ཡིན་པ། ཧིན་དི་གཞས་པ་ཧ་རི་གཞས་འདྲ་བཏང་ཡིན་པ། རྒན་ལགས་གཞས་དགའ་ཤོས་མིང་འདྲ་དང་ཡང་གཞས་པ་གཞས་མ་དགའ་ཤོས་དེ་འདྲའི་མིང་འདྲ་ཡོད་ན། དམིགས་བསལ་གྱི་གཞས་དགའ་ཤོས་འདྲ་ད་གས་དམིགས་བསལ་དེ་འདྲ་སི་པེ་སི་ཕིག་འདྲ་མེད། ཨ་ནི་གཞས་སིང་གར་ད་ཨར་ཊིསི་ཊི་འདྲ་སི་པེ་སི་ཕིག་དེ་འདྲ་མེད། ཚང་མ་གཅིག་ལས་གཅིག་ཡག་ག་དེ་འདྲ་འདུག་ར། ང་རང་གི་གཞས་གསར་བ་ག་རེ་རག་པ་ཡིན་ན་ཡང་ཉན་གྱི་ཡོད་ར། ཨ་ནི་ད་ཐེངས་གཅིག་ཉན་དུས་ཙམ་པ་ད་མགོ་ཚོས་མ་རེད། ཨ་ནི་ག་ལེ་ག་ལེ་ད་ནང་ལ་ཡིན་ནའི་ད་ལྟ་ལས་ཤག་འགྲོ་བའི་ལ་ཡིན་ན་ཡང་ང་རང་ཁ་ལག་བཟོས་ཙམ་པ་ཡིན་ན་ཡང་ཨེར་བཌ་སི་གྱོན་ནས་ང་རང་དེ་སྒོར་གཞས་ད་འདི་ཉན་བསྡད་ཡོད་ར། ག་ལེ་ག་ལེ་ཉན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 ། ཨ་ནི་ཟུར་ལ་བི་ཌི་ཡོ་འཁྲབ་པའི་གི་བི་ཌི་ཡོ་འདྲ་ཡོད་ན་ཨ་ནི་ད་ཨེ་འདྲ་བྱས། ཨ་ནི་དེ་སོ་སོ་ངོས་ནས་སྦྱང་ཡག་གི་ཊ་རའི་འདྲ་བྱས་ཡོད། ཨེ་འདྲ་རེད་ཤག་ཨ་ནི་དམིགས་བསལ་གྱི་ཨེ་འདྲ་ད་ཚང་མ་གཅིག་ལས་གཅིག་ཡག་འདུག་ཨར་ཊིསི་གཅིག་ལས་གཅིག་ཡག་ཨ་ནི་འདུག་གས་དམིགས་བསལ་ཨེ་འདྲ་མེད་སི་པེ་སི་ཕིག་འདྲ། ད་མཐའ་མ་དེ་ལ་ཡ་ཨ་ནི་རྒན་ལགས་ངོས་ནས་ཨ་ནི་སློབ་ཕྲུག་དེ་འདྲ་ལ་ཡ་ཨ་ནི་རེ་བ་འདྲ་ག་རེ་གསུང་ཡོད། ང་བོད་པ་སློབ་གྲྭའི་གི་སློབ་ཕྲུག་ཚོ་ལ་ག་རེ་ཞུ་ཡ་ཡིན་ལབ་ན་ཡ། རི་ཀུ་ཨེ་སི་ཅིག་ཡིན་ར། ང་རང་ངོས་ནས་འབོད་སྐུལ་རང་ཞུ་ཡ་ཡིན། འབོད་སྐུལ་འདི་ག་རེ་ཡིན་ལབ་ན་ཡ། གཙོ་བོ་གཙོ་བོ་ད་བོད་པ་སློབ་གྲྭའི་ཕྲུ་གུ་ཚོ་ལ་ད་གཙོ་བོ་གཙོ་བོ་དེ་ཡ་སོ་སོ་གི་ཆོས་དང་རིག་གཞུང་དེ་ཚོ་ཡ་དྲན་པ་མ་བརྗེད་རོགས་བྱེད་ཞུ་ཡ། དམིགས་བསལ་གྱི་པི་རེ་ཕ་རེན་སི་དང་ཤོས་དེ་ཡ་སོ་སོ་གི་ཆོས་དང་ཡ་རིག་གཞུང་ལ་སྤྲད་ཡ་རེད་ར། ག་ཅི་ལབ་ན་ཡ། ང་རང་གི་བསམ་ཚུལ་ལ་རེད་ད་ར། 2050་བར་ད་ང་རང་གི་བསམ་ཚུལ་རེད་ད། ང་རང་ཨེ་འདྲ་བསམ་གྱི་ཡོད་ད། ནང་ལོགས་ནས་ཝའིབ་སི་སླེབས་འདུག་ར། 2050་བར་དུ་ད་བོད་རང་བཙན་ཐོབ་ཀྱི་རེད་བསམ་གྱི་འདུག་ར། ཨེ་འདྲ་རེ་བ་འདྲ་ཞུ་ཡ་ང་རང་ངོས་ནས། ཨ་ནི་ད་གལ་སྲིད་ང་ཚོ་གི་ཆོས་དང་རིག་གཞུང་བོད་ཀྱི་ཆོས་དང་རིག་གཞུང་འདི་གལ་སྲིད་ཉམས་འགྲོ་བ་ཡིན་ན་ཡ། ཨ་ནི་མཇུག་མ་ང་ཚོ་བོད་རང་བཙན་ཐོབ་དུས་ཙམ་པ་ཡ། ཨ་ནི་དཔེ་དཀའ་ངལ་ཆེན་པོ་འཕྲད་ཀྱི་རེད་བསམ་གྱི་འདུག་ར། བྱས་ཙང་ང་ཕྲུ་གུ་ལ་ག་རེ་འབོད་སྐུལ་ཞུ་ཡ་ལབ་ན་དམིགས་བསལ་གྱི་སོ་སོ་གི་སྐད་ཡིག་ལ་ཡ་ཨ་ནི་དོ་སྣང་བྱེད་རོགས་བྱེད་ཞུ་ཡ་ཡིན།